འདི་ལོ་ཕྱི་ཟླ་6་པའི་ཚེས་པ་1་གི་ཉིན་ལ་སྐབས་15་པའི་བཀའ་བློན་རྣམ་པས་ལས་འཁུར་དམ་འབུལ་ཞུས་རྗེས་ལོ་4་ཧྲིལ་པོ་འཁོར་གྱི་ཡོད་རེད། ཕྱི་ལོ་2016་ལོའི་ཟླ་བ་6་པའི་ཚེས་པ་1་གི་ཉིན་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་སྐབས་15་པའི་བཀའ་བློན་རྣམ་པའི་འོས་དམིགས་དེ་བཞིན། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོའི་ཐོག་ལ་ཡང་སྒྲོག་སྦྱང་གནང་བའི་རྗེས་ལ་སྒྲིག་གཞི་དགོངས་དོན་གྲོས་ཚོགས་འཐུས་མི་རྣམ་པས་མང་མོས་ཀྱི་ཐོག་ནས་བཀའ་བློན་རྣམ་པ་འོས་འདེམས་གནང་བ་དང་། དེ་ཉིན་བཀའ་བློན་རྣམ་པས་ལས་འཁུར་དམ་འབུལ་ཞུས་པ་དང་འབྲེལ་ལས་དོན་དབུ་འཛུགས་གནང་ཡོད་པ་རེད། ད་རིང་ང་ཚོས་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ལ་ཡང་ཆོས་རིག་ལས་ཁུངས་ཀྱི་ལོ་4འི་རིང་ལ་ཡང་ལས་དོན་ཇི་གནང་དང་ད་ག་ནང་བཞིན་མ་འོངས་གནང་འཆར་སོགས་ཀྱི་སྐོར་ལ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། སྐུ་ངོ་ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཐུགས་རྗེ་ཆེ་གནང་། ད་རིང་ང་ཚོས་ད་དྲི་བ་དང་པོ་ཕུལ་ཡ་འདི་ལ་ལོ་4་གི་དུས་ཡུན་འདིའི་ནང་ལོགས་ལ་ཆོས་རིག་ལས་ཁུངས་ངོས་ནས་ནི་ལས་དོན་གལ་ཆེ་བ་དང་གྲུབ་འབྲས་རྩེར་སོན་གྱི་ལས་དོན་གང་དང་གང་སྤེལ་གནང་ཡོད་རེད། ལགས་སོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དེ་ཆབས་ཅིག་ཐོག་མར་ད་ལྟ་ལོ་4འི་རིང་ག་ད་ཆོས་རིག་ལས་ཁུངས་ཐོག་ནས་ལས་དོན་དྲག་ར་བ་ག་རེ་སྤེལ་ཐུབ་ཡོད་མེད་དེ་གས་དེ་མ་སྙིང་བསྡུས་ཤིག་སྙན་སེང་ཞུ་ཡ་ཡིན། དེ་ཞུ་དུས་ད་དང་པོ་དེ་ཆོས་ཕྱོགས་ཀྱི་ལས་དོན་ནང་ནས་སྔོན་ལ་ལས་དོན་ཨ་མ་སྒང་ལ་མ་ཞུས་སྒང་ལ་གཞི་རིམ་གྱི་གྲངས་ཐོ་ར་བ་དེ་གས་ཅིག་ཞུས་ན་ཐུགས་དགྱེས་རེ་ཞིག་མེད་ན་བསམ་སོང་། དེ་དགོས་ཡ་གང་མེད། དཔེར་ན་ད་ལྟ་ང་ཚོ་ཆོས་རིག་ལས་ཁུངས་ཀྱི་རྒྱ་བལ་འབྲུག་གསུམ་གྱི་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ད་59་ཚུན་ཆད་ལ་དགོན་སྡེ་གསར་པ་བཞེངས་བཞག་རྒྱུ་བྱས། འདིའི་ནང་ནས་ཆོས་རིག་ལས་ཁུངས་ལ་དེབ་འགོད་བྱས་བཞག་པའི་ཁྱོན་བསྡོམས་པས་281་བྱས། ད་འདི་ལོ་4འི་ནང་ཡིན་ན་15་ཙམ་ཅིག་ཡར་འཕར་བའི་བཟོ་ལྟ་རེ་ཞིག་འདུག་བྱས་ཙང་དེའི་རྗེས་དེའི་ནང་ནས་ད་གྲྭ་པའི་དགོན་པ་ཟེར་བ་རེད་བ། དགེ་འདུན་པའི་དགོན་པ་246་དང་བཙུན་དགོན་35། འདུག་བྱས། ད་དེ་ཚོའི་ནང་ལོགས་ལ་ཁ་གྲངས་དེ་གྲྭ་གྲངས་དེ་36210་མེད་བཞི་དང་། ཨ་ནི་བཙུན་མའི་གྲངས་ཀ་4427། སྔགས་འཆང་ཕོ་མོ་བསྡོམས་པས་307། ཁྱོན་བསྡོམས་པས་400938་བྱས་ནས་ད་དེ་འདྲ་ཆགས་བསྡད་ཡོད་རེད། ཨ་ནི་དེ་གས་དེ་སྤྱིའི་ཆ་ནས་བྱས་པ་ཡིན་ན་ཚང་མས་མཁྱེན་གསལ་རེད། དགོན་པའི་གྲངས་ཀ་དེ་གས་ཏོག་ཙམ་ཏོག་ཙམ་མང་རུ་འགྲོ་གི་ཡོད་རེད་དེ། གྲྭ་རྒྱུན་དང་བཙུན་མའི་གི་དེ་གྲངས་ཀ་དེ་གས་མར་གང་ལ་གང་འཚམ་ཉུང་རུ་འགྲོ་བྱས་ལོ་4འི་ནང་དེའི་གནས་སྟངས་ཅིག་ཆགས་བསྡད་ཡོད། ད་དེ་ང་རང་ཚོ་མཁྱེན་རྟོགས་ཆེད་དུ་བརྒྱ་ཆའི་སྒོ་ནས་ཞུས་པ་ཡིན་ན་དགོན་པ་དེ་གའི་ནང་ལོགས་ལ་ང་རང་ཚོ་བོད་རིགས་ཡིན་པ་བརྒྱ་ཆ་32། ཨ་ནི་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་ཡིན་པ་བརྒྱ་ཆ་65། ཨ་ནི་གཞན་ད་སོག་པོ་ལ་སོགས་པའི་གཞན་དག་ཅིག་དེ་འདྲས་ཀྱི་བྱས་ཅིག་བརྒྱ་ཆ་3་བྱས་བྱས་དེ་འདྲས་ཆགས་བསྡད་ཤག་འོ་དེ་ཅིག་བྱས། ད་ལྟ་ང་ཚོ་རྒྱུན་ལྡན་དང་དམིགས་བསལ་གྱི་འདི་གའི་ཆབས་ཅིག་མ་བརྗེད་ཐོ་གཞི་བཞག་ཅེས་ཞུས་པ་ཡིན་ན། དང་པོ་དེ་ཆོས་རིག་ལས་ཁུངས་དང་ལས་དོན་གལ་ཆེ་ཡ་གཅིག་འདི། བླ་ལྷའི་བཀའ་ལུང་དགོངས་དོན་བྱས་རྗེས་རྒྱལ་བའི་སྐུ་ཕྱྭ་དང་བསྟན་སྲིད་ཞབས་རིམ་སྒྲུབ་གནང་ཡ་དེ་གས་དེ་རེད། ད་ག་ནང་བཞིན་ཨ་ནི་གུ་རུ་འབུམ་ཚོགས་དང་ཆོ་འཕྲུལ་སྨོན་ལམ་ལ་སོགས་པ་གཞུང་འབྲེལ་གྱི་སྨོན་ལམ་མཆོད་འབུལ་དེ་འདྲ་ད་སྣ་ཁ་མང་པོ་ཡོད་རེད། འོ་དེ་གས་དེ་གཅིག་སྒྲུབ་ཡ་བྱས། ཨ་ནི་དེ་ནས་ད་གྲྭ་བཙུན་དགོན་པ་ཁག་ལ་ད་སློབ་ཡོན་དང་དེ་འདྲའི་ཕུལ་ཡ་རིགས་ཅིག་ཡོད་རེད། ད་དེའི་ནང་ནས་རེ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 ་ཞུ་མ་དགོས་བྱས་བྱས་ནས། དཔེར་ན་གསར་འབྱོར་གྲྭ་བཙུན་རེད། ད་ག་ནང་བཞིན་རུ་སོག་གི་གྲྭ་རྒྱུན་རེད། ད་ག་ནང་བཞིན་ད་ད་ལོ་ནས་བཟུང་སྟེ་ཧི་མ་ལ་ཡའི་གི་གྲྭ་རྒྱུན། ཧི་མ་ལ་ཡའི་མི་རིགས་ཀྱི་གྲྭ་རྒྱུན་བྱས་བྱས་ཁྱོན་ད་ལྟ་ང་ཚོའི་3600་ཅིག་ལ་ཨ་ནི་སློབ་ཡོན་མཐུན་རྐྱེན་སྦྱར་བྱས་འདུག་བྱས་བསྡད་ཡོད། དེའི་ནང་ནས་ཡང་ཕ་གི་གསར་འབྱོར་རང་གི་གྲྭ་གྲངས་འདི་ད་ལྟ་ང་ཚོའི་གི་སློབ་ཡོན་སྦྱར་ས་3000་ཡས་མས་ཅིག་ཡོད་རེད་དེ། ཡང་འདི་གྲངས་ཀ་ངོ་མ་འདི་ལས་ཏོག་ཙམ་མང་གི་རེད། 3300་ཙམ་ཡོད་རེད། དེའི་ནང་ནས་300་ཙམ་ཅིག་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་སློབ་ཡོན་སྦྱར་བྱས་འདུག་བྱས་བྱས་འོ་འདུག་བྱས་བྱས་ཡོད་རེད། ད་ད་ལྟ་དེའི་ནང་ནས་ད་ལྟ་ཧི་མ་ལ་ཡའི་རི་རྒྱུད་ལ་ཨ་ལས་སྔ་དྲོའི་རིང་ག་500་ཙམ་ཅིག་འདྲ་ང་ཚོས་སློབ་ཡོན་འཚོ་སྣོན་ཕུལ་ཡ་དེ་ད་ད་ལོའི་རྩིས་ལོ་ནས་འགོ་བཙུགས་བྱས་དེ་འདྲའི་བཀའ་འཁྲོལ་ཚང་མ་བྱུང་ཚར་བྱས་འདུག་ཟིན། དེ་ནས་ད་ང་ཚོ་དགེ་རྒན་གྱི་གསོལ་ཕོགས་ཕུལ་ཡ་ཅིག་ཡོད། དེའི་ནང་ལོགས་ལ་དཔེ་ཁྲིད་དགེ་རྒན། ད་ག་ནང་བཞིན་བོད་པའི་སྐད་ཡིག་ལ་སོགས་པ་རིག་གནས་དགེ་རྒན། ཚན་རིག་དགེ་རྒན། རྒྱ་ཡིག་དགེ་རྒན་བྱས་བྱས་ད་དེ་གའི་ཚང་མ་ཚུར་བསྡོམས་པ་ཡིན་ན་རེ་རེ་རེ་ཞུ་མ་དགོས་བྱས་བྱས་522་ཞིག་ལ་དགེ་རྒན་གྱི་གསོལ་ཕོགས་ཕུལ་བྱས་འདུག་ཡོད། ད་ག་ནང་བཞིན་ང་རང་ཚོས་ད་མཚན་བསྟོད་ཕུལ་ཡ་ཕུལ་ཡུལ་དེ་ད་ཆོས་བརྒྱུད་དབུ་ཁྲིད་བླ་ཆེན་རྣམ་པ་བྱས། ད་ག་ནང་བཞིན་མཁན་པོ་བྱས། ཨ་ནི་མཁན་ཟུར་བྱས། འདི་འདྲ་62་ཅིག་ལ་མཚན་བསྟོད་ཕུལ་འདུག་ཡོད། ད་ག་ནང་བཞིན་ང་ཚོ་གསོལ་ཕོགས་དོད་ཕུལ་ཡ་ཆོས་སྐྱོང་གི་སྐུ་རྟེན་དེ་འདྲས་ད་ཁྱོན་བསྡོམས་པས་ད་ལྟ་ལོ་4འི་ནང་ལ་ད་ལྟ་བར་དུ་ཆོས་སྐྱོང་རང་ཆོས་སྐྱོང་10་བྱས། ཨ་ནི་དེའི་གི་ད་ཡོད་ཀྱི་སྐུ་རྟེན་བྱས་པ་ཡིན་ན་དྲུག་སྐུ་རྟེན་ཁ་ཤས་ལ་ད་ཆོས་སྐྱོང་གཉིས་གཉིས་ཕེབས་བྱས། འོ་འདུག་བྱས་བྱས་དེ་གས་དེ་ལ་ད་གསོལ་ཕོགས་དོད་བྱས་བྱས་འདུག་བྱས་བྱས་ཕུལ་གྱི་ཡོད་རེད། ཕུལ་བཞིན་པ་ཡིན། འདིའི་དགོས་དོན་ཏོག་ཙམ་ད་འདི་མཁྱེན་རྟོགས་ཆེད་དུ་ཞུས་པ་ཡིན་ན། ཁ་ཤས་དཔེར་ན་ད་དེ་འདྲའི་ལྷ་ལ་ཞེ་པོ་ཅིག་འདི་བྱས་བསྡད་ཡ་དེ་དེང་སང་གཞོན་སྐྱེས་ལ་སོགས་པ་དེ་འདྲའི་དགོངས་ཚུལ་ག་རེ་ཟེར་རེད། ད་འདི་ཡོང་སྲིད་ཀྱི་ཡོད་རེད་བ། འདི་ཡིན་དུས་དེའི་ད་ལྟ་བརྟན་བཞུགས་སྐབས་རེད། ད་ག་ནང་བཞིན་ལོ་གསར་སྐབས་དེ་བར་ལ་ང་ཚོས་ཚེས་གཏོར་ག་ས་དེ་ ག་སོག་རེད། ད་དེ་སྤྱན་འདྲེན་ཞུ་ཡག་ཅིག་ཡོད་རེད་བ། གཟབ་གསོལ་སྤྱན་འདྲེན་ཞུ་ཡག་ད་དེ་འདྲའི་སྐབས་ལ་ཡ་ནས་ཀྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དགའ་ལྡན་ཕོ་བྲང་གི་ང་ཚོ་བཀའ་སློབ་དགོངས་པ་གཞི་བཞག་བྱས་རྗེས་བར་ལམ་དེ་ཆོས་སྐྱོང་དང་སྐུ་རྟེན་དེ་གས་དེ་མང་རུ་ཕྱིན་ཡོད་རེད། སྔོན་མ་ཁོ་གཞུང་རང་གི་བྱེད་ཀྱི་ཡིན་ན་གནས་ཁ་གཉིས་བྱས། ཨ་ནི་དཔལ་ལྡན་ལྷ་མོ་དང་སྐུ་རྟེན་ཕེབས་ཡ་མེད་ཙང་དཀོན་མཆོག་གོང་འཕེལ་བྱས་འདུག་ཟེར་རེད་དེ། ཨ་ནི་བར་ལམ་ནས་དེ་འདྲ་མང་པོ་ཆགས་ཡ་དེ་ཁ་ཤས་ཀྱིས་དེ་དགོངས་ཀྱི་ཡོད་ན། ད་དེའི་དགོས་པ་རྒྱུ་མཚན་གཙོ་བོ་དེ་ང་རང་ཚོ་བོད་ཀྱི་བསྟན་སྲིད་ཀྱི་ལས་དོན་དེ་ཁོ་གནའ་སྔ་མོ་ནས་ཨ་ནི་ལྷ་མི་ཟུང་འབྲེལ་བྱས་བྱས། ལྷ་མི་ཟུང་འབྲེལ་བྱས་བྱས་དེ་འདྲ་ཡིན་བསྡད་དུས། ཨ་ནི་དུས་དུས་ལ་ང་ཚོ་གང་ས་ཅི་ཐད་ནས་ཅིག་དེ་ལྷ་མི་ཟུང་འབྲེལ་གྱི་ནས་ཁ་ཞེ་གཉིས་མེད་ཀྱི་ཐོག་ནས་གནང་ཡ་དེ་འདྲའི་གི་དགོས་པ་རྒྱུ་མཚན་ཆེན་པོ་ཡོད་རེད་ཟེར་ན། འདི་ད་ག་ས་ད་ཞར་བྱུང་འདི་འགྲེལ་བཤད་ཅིག་ཞུ་ཡ་འདུག་ཟིན། ད་ག་ནང་བཞིན་ང་ཚོ་དཀོན་གཉེར་གུ་རུ་ལྷ་ཁང་ལྔ། ང་རང་ཚོའི་གཞུང་རང་གིས་བཞེངས་བཞག་པའི་གུ་རུ་ལྷ་ཁང་ལྔ་ཡོད་རེད། དེ་མ་ཡིན་པའི་ད་གཞིས་དགོན་ཁག་ཅིག་བྱས། དགོན་པ་གཞན་དག་ཁག་ཅིག་བྱས། ཁྱོན་བསྡོམས་པས་ཅིག་གི་དེ་འདྲའི་20ཙམ་ཅིག་ལ་ང་ཚོས་དཀོན་གཉེར་གྱི་གསོལ་ཕོགས་ད་རྟག་པར་ཞིག་ཕུལ་བྱས་འདུག་སེ་ཡོད། དེ་ནས་ད་ལྟ་ད་ཆོས་རྒྱགས་ཀྱི་དོད་ད་ཡང་སྤྱིར་བཏང་བྱས་ན་འཚོ་སྣོན་འདྲ་པོ་ཅིག་རེད་དེ། ཡང་ཆོས་ཕྱོགས་ནས་ཆོས་རྒྱགས་ཀྱི་དོད་དེ་ལ་ང་ཚོ་ཁ་ཐོར་གྱི་བྱ་བྲལ་བསྙེན་མཚམས་པ་དེ་འདྲས་བྱས། ད་ག་ནང་བཞིན་ཅིག་དགུང་ལོ་60ཡན་བརྒལ་བསྡད་མཁན་གྱི་ད་གྲྭ་བཙུན་རྒན་པ་དེ་འདྲས་བྱས་བྱས། དེ་འདྲས་ཁག་ཅིག་ལ་ང་ཚོས་ཆོས་རྒྱགས་ཕུལ་བྱས་564ཅིག་ལ་ཨ་ནི་ཆོས་རྒྱགས་འདུག་སེ་ཕུལ་བསྡད་ཡོད། འོ་འདུག་བྱས། ཨ་ནི་དགོན་པ་ཉམས་གསོ་གི་རོགས་སྐྱོར་ཅིག་ད་ལོ་རྟག་པར་རེ་བྱས་བྱས་ནས། ད་ལྟ་ལོ་བཞིའི་རིང་ག་ལ་སྤྱིར་བཏང་ཆ་ནས་ད་ལྟ་དམིགས་བསལ་གྱི་ཅིག་ཡོད་རེད། དེ་གཞུག་ལ་ཞུ་ཡ་ཡིན། སྤྱིར་བཏང་བྱས་ན་ད་ལོ་བཞིའི་རིང་ག་ལ་དགོན་པ་35ཅིག་ལ་ཉམས་གསོ་གི་རོགས་སྐྱོར་ཞུ་བྱས་འདུག་སེ་ཡོད། ད་ག་ནང་བཞིན་ད་གཞུང་ཆེན་གྱི་རིས་མེད་བགྲོ་གླེང་ཚོགས་འདུ་ཅིག་སྔོན་མ་ཆོས་ཚོགས་ཀྱི་གྲོས་ཆོད་དགོངས་དོན་དང་བཀའ་སློབ་དགོངས་དོན་བྱས་བྱས་འདུག་སེ་ཡོད་རེད། ད་དེ་ལོ་རེ་ལ་ཐེངས་རེ་རེ་ཚོགས་ཡོང་གི་ཡོད་རེད། ད་2017ཚུན་ཆད་ནས་ང་ཚོས་དེ་ད་ཚར་གཉིས་ཚོགས་ཐུབ་པ་ཆགས་སོང་། ད་ཚར་གསུམ་པ་དེ་ད་ལྟ་ནད་ཡམས་ཀྱི་རྐྱེན་བྱས་ནས་འདུག་སེ་ཕར་འགྱངས་ཕར་འགྱངས་བྱས་འདུག་སེ་བསྡད་བསྡད་ཡོད། དེ་ཚོའི་ཐོག་ལ་དེ་ས་ཆ་འདྲ་མིན་མ་འདྲ་མ་འདྲ། ཆོས་བརྒྱུད་སོ་སོ་གི་གདན་ས་མ་འདྲ་མ་འདྲ་ལ་ཁེལ་བ་བྱས་བྱས་ནས། ཨ་ནི་ཚོགས་མཁན་དེ་100ནས་200བར་དུ་བྱས་བྱས་དེ་ཚོགས་ཀྱི་ཡོད་རེད། གཞུང་ཆེན་དེ་ད་གཞུང་ཆེན་ལྔ་དེར་ཕར་བང་རིམ་རེ་བྱས་བྱས་ད་ལྟ་བར་འདུག་སེ་འགྲོ་བསྡད་ཡོད་རེད། འདུག་སེ་བྱས། ད་དེ་ནས་ང་ཚོ་ལས་གཞི་གལ་ཆེ་ཡ་གཅིག་དེ། ཆོས་སྡེ་ཁག་དང་དགོན་སྡེ་ཁག་ལ་ཁོ་སོ་སོ་སོའི་འགྲོ་སྟངས་ཆ་ནས་འགྲིག་ཐག་ཆོད་ཡོད་རེད་དེ། ད་ང་ཚོ་ཁྱིམ་པ་ཕོ་མོ་གི་ད་དེའི་ནང་ནས་ད་དེང་སང་ང་ཚོ་ཤེས་ཡོན་ཡག་པོ་ཆགས་བསྡད་མཁན་གྱི་གཞོན་སྐྱེས་ཀྱི་ནང་ལོགས་ལ་ཨ་ནི་ནང་པའི་གི་ཅིག་ལྟ་གྲུབ་དེ་ངོ་སྤྲོད་བྱེད་ཡ་དེ་གལ་ཆེན་པོ་ཆགས་ཡོད་པ་བཀའ་སློབ་རིམ་པ་ཕེབས་པ་དང་། འོ་འདུག་བྱས་བྱས་ཡོད་དུས་ནང་པའི་ལྟ་གྲུབ་ས་གནས་ཁག་ལ་ནང་པའི་ལྟ་གྲུབ་ངོ་སྤྲོད་བྱེད་ཡ་ཅིག་ད་ལོ་མང་པོ་གོང་ནས་འགོ་ཚུགས་བྱས་འདུག་སེ་བྱས་བསྡད་ཡོད་དུས། ད་ད་ལྟ་ང་ཚོའི་བཀའ་ཤག་གི་སྐབས་ལ་ས་གནས་ཁག་39ལ་ད་སྔོན་མ་ཡོད་པ་ནང་བཞིན་བྱས་བྱས་འབའ་བའི་མ་དངུལ་བཙུགས། ཨ་ནི་ས་གནས་སོ་སོ་སོའི་ནང་ཆོས་ངོ་སྤྲོད་བྱེད་ཡག་གི་ལས་རིམ་དེ་ཚོ་བྱས། ཨ་ནི་ནང་ཆོས་ལས་རིམ་ངོ་སྤྲོད་ཀྱི་འགྲོ་སོང་ག་རེ་ཡིན་པ་དེ་ཡར་གཞུག་ལ་ཡར་ཆོས་རིག་ལས་ཁུངས་ལ་རྩིས་རྒྱབ་ཆོག་པ་བྱས་བྱས་དེ་འདྲས་ཀྱི་བྱས་བྱས་སྤྱི་ཡོངས་ཀྱི་དེ་ས་གནས་39ཅིག་འདུག་སེ་ཡོད་རེད། དེ་ཡང་རིམ་པ་གཉིས་པ་གཅིག་དེ་ད་ང་ཚོ་མཐོ་སློབ་རྒྱ་གར་ནང་ལོགས་ལ་མཐོ་སློབ་མང་པོ་ཅིག་བྱས། དེའི་ནང་ལ་ང་རང་ཚོའི་སློབ་གཉེར་བ་མང་པོ་ཅིག་ཡོད་དུས་དེ་ཚོ་ལ་ད་ས་གནས་གཅིག་ལ་བསྡུ་ཐུབ་ཀྱི་མེད་དུས་ཙམ་པ་ང་ཚོས་ཕར་མཁས་པ་གདན་འདྲེན་ཞུས་བྱས་ནས་སྐོར་ར་བརྒྱབ་བྱས། མཐོ་སློབ་སོ་སོ་ལ་སྐོར་ར་བརྒྱབ་བྱས་ནས་ལྟ་གྲུབ་ངོ་སྤྲོད་བྱེད་ཡ་དེ་འདྲས་ལོ་གཅིག་ལ་ཐེངས་གཅིག་གཉིས་མ་ཆག་པ་བྱས་བྱས་འདུག་སེ་བྱས་བྱས་དང་བྱེད་མུས་རེད། ད་རིམ་པ་གསུམ་པ་གཅིག་ལ་ད་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། གཏིང་ཟབ་པོ་བྱས་བྱས་ནས་ཟབ་སྦྱོང་ཕུལ་ཡ་ཅིག་ཟླ་དྲུག་གི་ཟབ་སྦྱོང་ཅིག་ཕུལ་བྱས་འདུག་སེ་རེད། འདི་ད་ལྟ་བར་དུ་ད་ཕ་གི་དཔལ་ལྡན་རྒྱུད་སྨད་གྲྭ་ཚང་དང་ཆོས་རིག་ལས་ཁུངས་གཉིས་ཟུང་འབྲེལ་བྱས་བྱས་ནས་ཕ་གི་ལ་ཟླ་བ་དྲུག་དྲུག་བྱེད་ཡ་ཅིག་ད་ལོ་རྟག་པར་ཞིག་འགྲོ་བྱས་འདུག་སེ་འགྲོ་བསྡད་ཡོད་རེད། འོ་དེ་གས་འདི་ད་དེའི་ནང་ལོགས་ལ་ཕལ་ཆེར་དེང་སང་གི་ཤེས་ཡོན་གྱི་གནས་ཚད་མཐོ་པོ་ཆགས་ཡོང་མཁན་གྱི་ཨ་ནི་ཚུར་ང་རང་ཚོའི་ནང་པའི་གི་ལྟ་གྲུབ་ལ་ཚུར་དོ་སྣང་དོན་གཉེར་བྱས་བསྡད་མཁན་གྱི་སློབ་ཕྲུག་དེ་འདྲ་རྐྱང་རྐྱང་རེད། འོ་དེ་ཡིན་དུས་དེ་ད་ལྟ་གྲངས་ཀ་ཞེ་པོ་ཅིག་མང་པོ་དེ་ཡོང་གི་མི་འདུག་ད་འདུག་སེ་བལྟས་པ་ཡིན་ན་རྗེས་མ་དེ་མང་རུ་མང་རུ་མང་རུ་འགྲོ་ཡ་ད་དེ་བྱས་བྱས་ནས་ཕན་ཐོགས་ཡ་གང་ལ་གང་འཚམ་ཅིག་ཆེན་པོ་ཡོང་ཡ་གི་བཟོ་འདྲ་ཅིག་འདུག་སེ་འདུག་འདུག་བྱས། དེ་ནས་ད་ག་ནང་བཞིན་ཅིག་གི་རྒྱལ་བའི་བཀའ་སློབ་དགོངས་དོན་དང་ཨ་ནི་དུས་ཚོད་ཀྱི་གནས་སྟངས་བྱས་བྱས་ནས་གྲྭ་བཙུན་རྣམས་ལ་ཚན་རིག་གི་ངོ་སྤྲོད་བྱེད་ཡ། དེང་སང་ཚན་རིག་གི་བྱེད་དུས་དེ་ལོ་རེ་རེ་ལ་ད་ཚན་རིག་གི་ཟབ་སྦྱོང་ལོ་རྟག་པར་རེ་བྱས་ཏེ་བོད་ཀྱི་དཔེ་མཛོད་ཁང་དང་ང་ཚོ་ཟུང་འབྲེལ་གྱི་ཐོག་ནས་ལོ་རེ་རེ་ཕར་བདུན་ཕྲག་གཉིས་གཉིས་བྱས་བྱས་ནས་འོ་འདུག་བྱས་བྱས་དེ་བྱས་དང་བྱེད་མུས་རེད། ད་དེ་ནས་ཆོས་རིག་ལས་ཁུངས་ཐོག་ནས་རྒྱལ་སྤྱིའི་ནང་ལོགས་ལ་ཕར་བྱས་བསྡད་ཡ་དེ་ད་སྔོན་མ་ནས་ཚུགས་བསྡད་མཁན་དེ་ང་ཚོ་ད་ལྟའི་ཆ་ལ་ད་ཚོགས་པ་གལ་ཆེ་བ་གསུམ་རེ་ཅིག་ཡོད། ད་ལྟ་ཨེ་ཤི་ཡའི་ནང་ལ་ABCP ཟེར་ནས་Asian Buddhist Conference for Peace བྱས། ཨེ་ཤི་ཡ་ཞི་བདེ་ནང་པའི་ཆོས་ཚོགས་ཟེར་མཁན་དེ་ནང་ང་ཚོ་ད་ས་80 གྱ་གྲངས་དུ་བ་ནས་བྱས་བྱས་ནས་འགན་འཛིན་ཚོགས་མིའི་གྲས་ལ་སླེབས་བྱས་ཆོས་རིག་ལས་ཁུངས་བྱས་བྱས་འགྲོ་བསྡད་ཀྱི་ཡོད་རེད། འདི་བར་ན་ཨུ་རུ་སུ་དང་འགྱུར་བ་དམར་པོའི་འགྱུར་བ་ཆེན་པོ་ཕྱིན་པའི་གཞུག་ལ་ཆོས་ཚོགས་དེ་མར་ཏོག་ཙམ་ ཉམས་རྒུད་ཕྱིན་པ་བཟོ་ལྟ་དང་མ་ད་ཉེས་པ་བཟོ་ལྟ་རེ་ཅིག་ཆགས་བསྡད་ཡོད་དུས། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བར་ལམ་ཅིག་ནས་ལོ་ཤས་ལོ་ད་གང་ལ་གང་འཚམ་ཅིག་གི་སྔོན་ནས་དེ་ཨེ་ཤི་ཡའི་ནང་པའི་ཆོས་ཚོགས་དེ་ད་ཡར་སླར་གསོ་བྱེད་ཐུབ་ན་ཡག་པོ་ཡོད་རེད་ཟེར་ནས་ད་བཀའ་སློབ་དེ་འདྲ་ཁ་ཤས་ཕེབས་བྱས་ནས་ཁ་ཐུག་དེ་འབྲེལ་བ་ཆགས་བསྡད་མཁན་དེ་གི་རྒྱ་གར་གྱི་ཡན་ལག་སྡེ་ཚན་དེ་བྱས། ང་རང་ཚོའི་སྒྲིག་འཛུགས་ཀྱི་ད་ལྟ་ཆོས་རིག་ལས་ཁུངས་འབྲེལ་ཡོད་དེ་བྱས། ཨ་ནི་དེ་གི་ད་བསྟི་གནས་ར་བོ་ད་ལྟ་མ་དགོན་ཡོད་ས་རྟེན་གཞི་ཨ་མ་ཡོད་ས་དེ་སོག་ཡུལ་བྱས། བྱས་ཙང་ད་སོག་པོ་བྱས། ཨ་ནི་རྒྱ་གར་བྱས། ཨ་ནི་ང་རང་ཚོ་གསུམ་གྱི་ཐོག་ནས་ཨ་ནི་ABCB་དེ་སླར་གསོ་བྱེད་ཡ་ལ་བཀའ་སློབ་དགོངས་དོན་བྱས་བྱས་ནས་དེ་2017་ལོ་ན་ང་ཚོ་ཡ་ལྡི་ལི་ལ་ཚོགས་འདུ་ཚོགས་བྱས་སླར་གསོ་བྱས་ཐུབ་པ་དང་། ཨ་ནི་2019་ལོ་ལ་ད་ཚོགས་ཆེན་ད་སྔོན་མ་ནང་ནས་ཚོགས་ཆེན་རྒྱས་ཤོས་འདྲ་པོ་ཅིག་སོག་ཡུལ་ལ་ཚོགས། དེའི་ནང་ན་ང་ཚོ་བོད་པའི་གི་ཅིག་གི་ཚོགས་མི་སྐུ་ཚབ་དེ་གྱད་དེ་སྔར་དང་མ་འདྲ་བ་རྒྱས་པོ་བྱས་བྱས་ཆོས་བརྒྱུད་ཚང་མའི་སྐུ་ཚབ་ཡོང་མཁན་དེ་འདྲ་བཏང་ཐུབ་ཡ་བྱས་བྱས། དེ་འདྲ་བྱུང་བསྡད་ཡོད་ཞེས་གཅིག་ཞུ་ཡ་ཡིན། ད་གསུམ་པ་དེ་འོ་རེད། གཉིས་པ་དེ་དགོངས་དག་གཉིས་པ་དེ་IBC་ཟེར། དེ་རེད། International Buddhist Confederation་ཟེར། དེ་ཡས་གཅིག་གི་གང་ས་ཅི་ཐད་ནས་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་བཀའ་སློབ་དང་འབྲེལ་བསྡད་མཁན་གཅིག་བྱས་བྱས་ནས་ནི་རྒྱ་གར་གྱི་དམིགས་བསལ་ཐུགས་ཁུར་བཞེས་བྱས་དེ་འདྲ་ཚུགས་བཞག་པ་ཅིག་རེད། བྱས་ཙང་འོ་དེའི་ནང་ལོགས་ལ་ཐོག་མར་འགོ་བཙུགས་ཡོང་དུས་ནས་ང་ཚོ་ཅིག་ཧ་ལམ་མ་སོང་ནས་ད་རྒྱལ་ཁབ་ཅིག་ཡིན་པའི་བཟོ་ལྟ་བྱས་བྱས་ནས་ཚོགས་གཙོའི་གྲས་ལ་ཕེབས་ཐུབ་ཡ་དང་། ཨ་ནི་སྐབས་དེའི་ཕར་འཁྱུར་ཚར་བའི་གཞུག་ལ་ཡང་ཅིག་ཚོགས་གཙོ་དེ་རེས་མོས་བྱེད་དགོས་ཀྱི་ཡོད་དུས་ཡང་ཚོགས་གཞོན་གྲས་ལ་སླེབས་ཡ་དང་། གང་ལྟར་དེའི་ནང་ལ་ང་རང་ཚོ་ལ་ཡ་ཅིག་གདན་ཐོབ་དང་གནས་བབ་ར་བོ་དེ་ཡ་གཅིག་མཚུངས་བྱས་བྱས་ཐོབ་བསྡད་ཡ་དང་། འོ་དེ་བྱས་བྱས་དེའི་ནང་ད་ལྟ་བར་དུ་ཚོགས་ཆེན་གཉིས་ལ། ཚོགས་ཆེན་ད་ང་ཚོའི་སྐབས་ལ་གཉིས་ཤིག་ལ་ཚོགས་ཏེ་འདུག་སེ་ཡོད། ཨ་ནི་བར་ལམ་ལྷག་པར་དུ་ནད་ཡམས་དེ་བྱས་ཡོང་དུས་མ་གིའི་གི་ལྡི་ལི་ནས་ཁོ་རང་ཚོ་གི་ད་ལས་འགུལ་ཤུགས་ཆེན་པོ་དེ་འདྲས་ཆོས་འཁོར་དུས་ཆེན་རེད། ས་ག་ཟླ་བའི་དུས་ཆེན་རེད། དེ་ཚོའི་ཐོག་ལ་དྲ་ལམ་ཐོག་ནས་ཨ་ནི་འཛམ་གླིང་ཁྱོན་ཡོངས་ལ་ལས་འགུལ་ཤུགས་ཆེན་པོ་སྤེལ་དུས་དེ་ཚོའི་ནང་ལ་ང་ཚོ་མཉམ་ཞུགས་བྱས། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་བསྟན་བདག་བླ་ཆེན་རྣམ་པ་གི་ག་རེ་ཟེར་དགོས་རེད། ད་བརྙན་འཕྲིན་གྱི་ཐོག་ནས་གསུང་འཕྲིན་བྱས་ཏེ་འཛམ་གླིང་རྒྱ་ཁྱབ་ལ་འགྲོ་ཡ་ཡོང་མཁན། འོ་དེ་གས་བྱས་བྱས་འདུག་སེ་བྱུང་ཡོད་ཞུ་ཡ་ཡིན། ད་ཆོས་ཚོགས་གསུམ་པ་དེ་WFB་World Fellowship of Buddhist་ཟེར་ཡ་དེ་རེད། དེ་ང་ཚོ་སྔ་ས་སྔ་ས་ནས་ད་ཕལ་ཆེར་80་གྱ་གྲངས་དེ་བ་ནས་འགན་འཛིན་ཚོགས་མི་གྲས་བྱས་འདུག་སེ་བྱས་བྱས་ཡོད་རེད། ད་ལྟ་ཡ་ཅིག་འདུག་སེ་བསྡད་བསྡད་ཡོད་རེད། ཡིན་ནའི་བར་ལམ་ནས་ད་རྒྱ་ནག་གི་ཤུགས་རྐྱེན་གྱི་ཐོག་ནས་ཨ་ནི་འདིའི་གི་ཐོག་ལ་ང་ཚོ་ཏིས་ཏིས་དཀའ་ངལ་རབ་དང་རིམ་པ་འཕྲད་བྱས་ནས་འདུག་སེ་བསྡད་བསྡད་ཡོད་རེད། ད་ང་བཀའ་ཤག་འདིའི་རིང་ག་ལ་ཨ་ནི་ང་རང་ངོས་ནས་ཁ་སང་ད་2018་ཡིན་པའི་དེའི་ལོ་ལ་ཨ་རི་ལ་ཁོང་ཚོ་འདིའི་གི་ཚོགས་ཆེན་ད་མ་རེད་དེ། འདིའི་གི་ཚོགས་འདུ་གཅིག་ཚོགས་པ་རེད། དེའི་ནང་ལ་ག་རེ་ཟེར་དགོས། ད་དམིགས་བསལ་གནད་འགག་རེ་བརྩིས་བྱས་ཕྱིན་པ་ཡིན། འོ་འདུག་བྱས་འདིའི་གི་ད་ཆོས་ཚོགས་འདི་གསུམ་ཐོག་ལ་ང་ཚོས་ད་ལྟ་མཉམ་ཞུགས་བྱེད་ཡ་དེ་འཐུས་ཤོར་མེད་པ་བྱས་བྱས་འདུག་སེ་འགྲོ་བསྡད་ཡོད་ཞུ་ཡ་ཡིན། ད་དེ་གས་དེ་སྤྱི་བཏང་གི་ཅིག་རེད། ད་དེའི་ནང་ནས་ལོ་བཞིའི་ནང་ལོགས་དམིགས་བསལ་གྱི་གྲུབ་འབྲས་ཅིག་ལབ་ཆོག་ཡ་ར་བོ་དེ་འདྲ་ཁ་ཤས་ཅིག་ཞུས་པ་ཡིན་ན། ད་ལྟ་དེ་ང་རང་ཐོག་མ་ད་ཆོས་རིག་བཀའ་བློན་གྱི་ད་དེ་མིང་དེ་ཐོབ་པ་ནས་བཟུང་སྟེ་ལམ་སང་གལ་ཆེན་པོ་བརྩི་ཡ་གཅིག་ལ། ཨ་ནི་ད་ལྟ་ཚང་མས་མཁྱེན་གསལ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་2001་ནས་ཆབ་སྲིད་དང་འཛིན་སྐྱོང་གི་སྐུ་དབང་དེ་གས་དེ་བཞག་གནང་པ་རེད་དེ། ཆོས་ཕྱོགས་ཀྱི་བླ་ན་མེད་པའི་དབུ་ཁྲིད་དེ་འགྱུར་བ་ཁྱོན་ནས་ཕྱིན་མེད་པ་བྱས་བྱས་སྐུ་མདུན་རང་ཆོས་ཕྱོགས་ཀྱི་བླ་ན་མེད་པའི་དབུ་ཁྲིད་བྱས་བཞུགས་ཡོད་ཙང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཨ་ནི་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་དེ་གའི་ནང་ལ་ཡ་ད་འཚམས་ཞུ་མཇལ་བཅར་ཞུས། མར་བཀའ་སློབ་ཞུ་ཡ་དེ་ཚོ་ཞུས། ཡང་གནད་དོན་གསུམ་ཞིག་གི་ཐོག་ལ་ཚང་མ་ལོག་ལ་སྙན་སེང་ཞུ་ཡ་དེ་ཚོ་ཞུས་བྱས་ནས། འོ་འདུག་བྱས་ནས་མར་བཀའ་སློབ་ཕེབས། བཀའ་སློབ་ག་འདྲས་ཕེབས་པ་དེ་གས་དེ་ཅིག་ག་རེ་ཟེར་དགོས་རེད། ཨ་ནི་ད་ལག་བསྟར་ཞུས་བྱས་འདུག་སེ་ཡིན། འདིའི་ཆོས་བརྒྱུད་དབུ་ཁྲིད་ཚང་མ་ལོག་ལ་ད་འཚམས་ཞུ་མཇལ་བཅར་ཞུས་བྱས་བཀའ་སློབ་ཞུ་ཐུབ་པ་དེ་འདྲ་བྱུང་བསྡད་ཡོད་ཟེར་ནས་ཞུ་ཡ་ཡིན། ལྷག་པར་དུ་དེ་ཚོའི་གི་བརྒྱུད་བྱས་ནས་ནི་ད་ད་ལྟ་ཅིག་གི་ང་རང་ཚོ་བོད་མིའི་སྒྲིག་འཛུགས་རེད། ཆོས་རིག་ལས་ཁུངས་རེད། དེ་ཚོ་མཉམ་དུ་ལ་ཆོས་བརྒྱུད་ཁག་གི་དབུ་ཁྲིད་རྣམ་པ་གིས་ད་ཅིག་དམ་ཚིག་གི་འབྲེལ་རྒྱ་དེ་ད་ཅིག་ཟབ་པོ་ཅིག་དང་བརྟན་པོ་ཅིག་སྒང་ལ་ད་ལྟ་ད་གནས་བསྡད་ཡོད་ཞུ་ཡ་ཅིག་དང་། ཨ་ནི་དབུ་ཁྲིད་ཚང་མ་ལོག་གི་དངོས་གནས་དྲང་གནས་ཀྱི་ཅིག་ག་རེ་ཟེར་དགོས་རེད། ད་ཐུགས་རྗེ་བཀའ་དྲིན་ཆེན་པོ་ཞེ་དྲག་འདུག་གནང་བྱས་འདུག་ཡོད་ཞུ་ཡ་ཡིན། དེ་ནས་དེ་དང་འབྲེལ་བའི་ཏོག་ཙམ་གལ་ཆེ་ཡ་གཅིག་ལ། དེ་དགོན་སྡེ་ཁག་སྤྱི་བཏང་གི་གྲངས་ཀ་དང་གནས་སྟངས་དང་ད་དེ་གའི་ཚང་མ་ལོག་ཁོ་ཡིག་ཆའི་ལམ་དང་ས་གནས་ཀྱི་ཐོག་ནས་ཡར་འབྱོར་ཡག་གི་ལུགས་སྲོལ་ཅིག་ཡོད་རེད་དེ། ད་དེ་ཙམ་གྱི་གནས་སྟངས་ངོ་མ་དེ་ཞེ་དྲག་ཅིག་རྟོགས་ཐུབ་ཀྱི་མེད་པའི་གི་ད་རྣམ་པ་ཉམས་མྱོང་ར་བ་ཅིག་ད་སྔ་མ་ནས་ང་རང་ཚོ་མང་པོ་ཡོད་དུས་ཙམ་པ། སོ་སོའི་བཀའ་བློན་མིང་ཐོབ་པ་ནས་བཟུང་སྟེ་ད་དེ་ཆོས་སྡེ་དེ་གའི་ཚང་མ་ལ་འགྲོ་ཐུབ་ས་ཚང་མ་ལོག་ལ་ཡིན་གཅིག་མིན་གཅིག་ཅིག་འགྲོ་བྱས་ནས་ད་འདི་བྱེད་དགོས་འདུག་བསམ་བྱས་དེའི་ཅིག་གི་དམ་བཅའ་ར་བ་བྱས་བྱས་ནས་དེ་ཤུགས་ཆེན་པོ་ཞིག་བཅག་པ་ཡིན། དེ་བཅག་དུས་ད་བལ་ཡུལ་དང་འབྲུག་ལ་ནི་ད་ད་ལྟ་སྲིད་དོན་གྱི་གནས་སྟངས་ཅིག་གི་ཆ་ནས་བཅར་ཐུབ་ཡ་དེ་འདྲ་བྱུང་མ་སོང་། ད་དེ་མིན་པའི་ང་ཚོ་རྒྱ་གར་ནང་ལོགས་ལ་ད་ད་ལྟ་རྡ་རམ་ས་ཁུལ་གྱི་དེ་ དགོན་པ་བདུན་བརྒྱད་ཅིག་ད་ལྟ་ལྷག་བསྡད་ཡོད། ནད་ཡམས་འདི་རྐྱེན་ད་དེ་གཞུག་གཞུག་ལ་བྱེད་ཡ་བཞག་བཞག་རེད་བ། དེ་མ་ཡིན་པ་གི་ཚང་མ་ལོག་ལ་ད་འཚམས་འདྲི་ལྟ་སྐོར་བྱས། ཨ་ནི་དེའི་ནང་གནས་སྟངས་དེ་གས་ཅིག་ལྟ་རྟོག་བྱེད་ཡ་དང་སྐད་ཆ་ཉན་ཡ་དང་དེ་གས་བྱས་བྱས་ནས་གང་ལྟར་དེ་ཚོའི་བརྒྱུད་ནས་ད་གནས་སྟངས་དེ་གས་དེ་ཡག་པོ་ཅིག་གོ་རྟོགས་ཡོང་ཡ་དང་། ཨ་ནི་བོད་མིའི་སྒྲིག་འཛུགས་དང་ཨ་ནི་ང་རང་ཚོ་གི་ཅིག་ཕར་དགོངས་གཞི་དེ་གས་དེ་ག་རེ་ཡིན་མིན་དེ་གས་དེ་མར་འགྲེལ་བཤད་རྒྱབ་ཡ་དང་། ཡང་གནས་ཚུལ་མང་པོ་ཅིག་དོགས་པ་རྣམ་རྟོག་མ་གོ་བ་མང་པོ་ཅིག་ཡོད་པ་དེ་གས་དེ་ཕར་སེལ་ཐུབ་ཡ་དང་། དེ་འདྲའི་ཐོག་ལ་ཕན་ཐོགས་ཡག་པོ་བྱུང་སོང་ཟེར་ཞིག་དུས། ད་དེ་ལ་བརྟེན་བྱས་ནས་ད་ལྟ་དགོན་པ་ཁག་དང་ཆོས་རིག་ལས་ཁུངས་བར་དུ་འབྲེལ་བ་དེ་ཏོག་ཙམ་ཅིག་ད་ཡ་བཟང་དུ་ཕྱིན་བྱས་ཚུགས་བསྡད་པ་འདྲ་པོ་ཅིག་ཡིན་ཟེར་དེ་ག་ཙམ་ཅིག་ཞུ་ཆོག་པ་ཡོད། ད་དེ་ནས་གནས་ཚུལ་གལ་ཆེ་ཡ་གཅིག་འདི་ང་ཚོ་དུས་འཁོར་དབང་ཆེན་ཐེངས་34པ་དེ་རེད། དེ་2017ལོ་ལ་གནང་བ་རེད། འདི་ད་ཁོ་གཞུང་འབྲེལ་རང་གི་ཐོག་ནས་བཀའ་ཤག་གིས་གསོལ་འདེབས་ཞུས། དེ་ལས་ཞལ་བཞེས་ཐོབ། གོ་སྒྲིག་གི་འགན་ཁུར་དེ་ཆ་ཚང་བོད་མིའི་སྒྲིག་འཛུགས་རང་གི་ཐོག་ནས་བྱས་བྱས་ནས་འདི་བྱས་རེད། ད་འདི་ཕར་ཧ་ལས་པ་གི་ཅིག་ང་ཚོ་ལོ་རྒྱུས་རང་བཞིན་ལྡན་པའི་གྲ་འགྲིག་པོ་དང་ཡག་པོ་ཅིག་བྱུང་བསྡད་ཡོད་རེད། ད་འདི་འགྲེལ་བཤད་མང་པོ་ཞུ་མ་དགོས་བྱས། དེ་ཞེ་པོ་ཅིག་སྐལ་པ་བཟང་པོ་འདུག་ཅེས་ཅིག་བྱུང་བསྡད་ཡོད་རེད། ལྷག་པར་དུ་དངོས་གནས་བྱས་ན་དེའི་སྐབས་ལ་ད་གློ་བུར་ཐོལ་རྒྱག་ལ་གདོང་ལེན་བྱེད་དགོས་ཡག་གི་དཀའ་ངལ་ཆེན་པོ་གཉིས་ཧོབ་སེ་ཁ་ལ་འཕྲད་པ་རེད་དེ། དེ་ཚོའི་གས་ཅིག་ད་འགལ་རྐྱེན་བར་ཆད་ར་བ་གང་ཡང་མ་བྱུང་བ་བྱས་བྱས། དེ་ག་རེ་རེད་ཟེར་ན་དེའི་སྐབས་དེ་བོད་ནས་ཚུར་ཆོས་ཞུ་བ་རྦད་ཁོ་ར་དམ་དྲག་བྱས་བྱས་མ་བཏང་ཡག་དེ་གཅིག་རྒྱ་གར་གྱི་ཐོག་ནས་ད་དངུལ་ལོར་ཆེ་གཉིས་དེ་ཕལ་ཆེར་1000ལོ་དང་500ལོ་ཡིན་པའི་བ་དེ་འདྲས་ཅིག་གློ་བུར་ཐོལ་རྒྱག་བསྡུ་གསོག་བརྒྱབ་བྱས་ནས་ང་ཚོ་མ་གིར་དེ་འདྲས་བྱེད་དགོས་དུས་ཙམ་པ་དངུལ་གྱི་འགྲོ་རྒྱུག་ཆེན་པོ་ཡོང་དུས་ག་འདྲས་བྱེད་ཡོང་བསམ་པ་རེད་དེ། འོ་དེ་གས་ཚང་མ་ལོག་ལ་ད་དེ་གདོང་ལེན་བྱས་བྱས་ནས་དཀའ་ངལ་དེ་གས་དེ་སེལ་བྱས་ནས་གང་ལྟར་ཕ་གིའི་ལས་རིམ་ཐོག་ལ་བར་ཆད་ར་བ་དེ་འདྲས་གཅིག་ཀྱང་མ་ཡོང་ཡ་སྔ་མ་ལས་ཀྱང་ལྷག་ཚགས་ཚུད་པ་དེ་འདྲས་བྱུང་བསྡད་ཡོད། ཨ་ནི་དེའི་ཐོག་ལ་ད་རེས་དུས་འཁོར་དབང་ཆེན་དེའི་སྐབས་ལ་མ་འདྲ་བ་གཅིག་དེ་ད་དཔལ་ལྡན་སྲིད་སྐྱོང་དང་བཀའ་ཤག་གི་དགོངས་པ་བྱས་བྱས་ནས་ད་ད་རེས་དུས་འཁོར་དབང་ཆེན་འདི་ལ་ང་རང་ཚོ་འདི་གཞིས་ཆགས་ནང་ནས་མང་པོ་ཅིག་ནམ་རྒྱུན་ནས་ཕེབས་ཐུབ་ཀྱི་མེད་དུས་ཙམ་པ་གཞིས་ཆགས་སོ་སོ་ནས་ཐད་ཀར་ཞུ་ཡ་ཡོང་མཁན་གྱི་ཐད་སྲིང་བྱས་བྱས་བརྙན་འཕྲིན་ཐོག་ནས་ཞུ་ཐུབ་པ་དེ་དེའི་ཆ་རྐྱེན་དེ་བཟོས་པ་རེད། ད་ག་ནང་བཞིན་ད་ཅིག་དངོས་སུ་གནས་སྐོར་དང་གསུང་ཆོས་ཞུ་ག་བཅར་འདོད་ཤུགས་ཆེན་པོ་ཡོད་མཁན་ཡིན་ནའི་ཅིག་དཔལ་འབྱོར་གནས་སྟངས་ལ་སོགས་པ་དེ་འདྲའི་ཐོག་ནས་བཅར་མ་ཐུབ་མཁན་གྱི་རྒན་རྒོན་རེད། ཉམ་ཐག་རེད། ཨ་ནི་ད་ག་ནང་བཞིན་བོད་ནས་ཕེབས་མཁན་གྱི་ད་ལྟ་ཤེས་རབ་དགའ་ཚལ་གླིང་གིས་གཙོས་པའི་དེ་འདྲའི་སློབ་ཕྲུག་ཁག་ཅིག་རེད། ད་ག་ནང་བཞིན་གྲྭ་བཙུན་ད་ལྟ་དངོས་གནས་དྲང་གནས་བྱ་བྲལ་རང་བྱས་ནས་བཞུགས་བསྡད་མཁན་གྲྭ་བཙུན་རེད། འོ་དེ་འདྲའི་ཅིག་སྡེ་ཚན་བཞི་དེ་འདྲའི་ཅིག་ལས་ཁུངས་སོ་སོ་བརྒྱུད་ནས་གྲ་སྒྲིག་བྱས་བྱས་ནས་དེ་གས་ད་མ་གིར་གདན་འདྲེན་ཞུས་འགྲོ་སོང་བཏང་ཨ་ནི་ཅིག་གསུང་ཆོས་ཞུ་ཡ་ལ་གོ་སྒྲིག་བྱས། འོ་དེ་གས་དེ་ཕལ་ཆེར་ཅིག་གི་དམིགས་བསལ་ར་ཞིག་འདུག་བྱས་བྱས་ཆགས་བསྡད་ཡོད། འདིའི་ཐོག་གྲ་འགྲིག་པོ་ཡོང་ཡ་གཙོ་བོ་དེ་ད་རྒྱ་གར་གྱི་ས་གནས་མངའ་གཞུང་རེད། རྫོང་སྡེ་རེད། ད་ག་ནང་བཞིན་ང་རང་ཚོ་དཔལ་ལྡན་བཀའ་ཤག་རེད། དགའ་ལྡན་ཕོ་བྲང་ཡིག་ཚང་རེད། འབྲེལ་ཡོད་ལས་ཁུངས་ཁག་རེད། སྐུ་བཅར་རྣམ་རྒྱལ་གྲྭ་ཚང་རེད། ད་ག་ནང་བཞིན་དགེ་ལུགས་ཀྱི་སྨོན་ལམ་ཚོགས་ཆུང་རེད། ད་ག་ནང་བཞིན་ད་གལ་ཆེ་ཡ་ཅིག་ངས་ལབ་དགོས་ཡ་ཅིག་ལ་དེའི་སྐབས་དེ་ང་ཚོས་གྲ་སྒྲིག་ཚང་མ་ལོ་སྒྲིག་འཛུགས་རང་གི་ཐོག་ནས་བྱས་པ་ཡིན་དུས་དེ་གི་ལས་དོན་ཚོགས་ཆུང་མང་པོ་ཅིག་ལ་བགོ་བཤའ་བརྒྱབ་བྱས་འདི་གས་ཚང་མ་ལ་འགོ་ཁྲིད་མཁན་དེ་ལ་དྲུང་ཆེ་དྲུང་འཕར་དང་དེ་འདྲས་ཅིག་བྱས་ཚོགས་ཆུང་ཚོགས་ཆུང་བཟོས་བྱས་ནས་དེ་འདྲས་བྱས་ཡོད་རེད། བྱས་ཙང་དེའི་སྐབས་ད་བོད་མིའི་སྒྲིག་འཛུགས་ཀྱི་ང་རང་ཚོའི་ད་དྲུང་ཆེ་དྲུང་འཕར་གྱིས་དབུས་པའི་ལས་བྱེད་མང་པོ་ཞེ་པོ་ཅིག་དེ་ཚོའི་ནང་ལ་ཞུགས་བྱས་ནས་ཁོ་རང་ཚོས་ད་ཕལ་ཆེར་ཉི་མ་ཉི་ཤུ་རྩ་གྲངས་ཅིག་རིང་ག་ལ་ཉིན་མཚན་ལྟོས་མེད་བྱས་བྱས་ནས་དེ་ལྷག་བསམ་རྣམ་དག་གིས་ག་རེ་ཟེར་དཀའ་ལས་བརྒྱབ་བྱས་ནས་དེ་འདྲས་བྱས་བསྡད་ཡོད་རེད། ཨ་ནི་དེ་ལ་བརྟེན་ནས་ད་དེ་ང་ཚོ་དེ་གྲ་འགྲིག་པོ་དང་ཡག་པོ་དེ་འདུག་བྱུང་བསྡད་ཡོད་རེད། བྱས་ཙང་ད་ད་རེས་གོ་སྐབས་འདིའི་བརྒྱུད་ནས་ད་ལྟ་གོང་དུ་ཞུས་པའི་གི་དེ་གས་དེ་དང་ཨ་ནི་ད་ང་རང་ཚོའི་ལས་བྱེད་རྣམ་པ་རེད། ད་ག་ནང་བཞིན་དྭང་སློབ་ཀྱི་དེ་རེད། དེ་མ་ཡིན་པའི་ཕྱི་ནང་གི་ཅིག་དྭང་བླངས་ཀྱི་སྡེ་ཚན་དེ་འདྲ་ཁ་ཤས་རང་བྱུང་སོང་། འོ་དེ་ཚོ་གིས་བྱས་བྱས་ནས་དེ་གི་ཚང་མ་གི་ད་མཉམ་རུབ་ལ་བརྟེན་བྱས་ནས་དུས་འཁོར་དབང་ཆེན་ཐེངས་34པ་དེ་དངོས་གནས་དྲང་གནས་ལོ་རྒྱུས་རང་བཞིན་ལྡན་པ་དང་ཕྱི་ནང་སུས་བལྟས་པ་ཡིན་ནའི་ཅིག་ག་རེ་ཟེར་དགོས་རེད། ད་ང་ཚོ་ཡག་པོ་ཆགས་བསྡད་པ་ཅིག་འདུག་ཆགས་བསྡད་ཡོད་ཟེར་ནས་འདུག་ཅེས་ཞུ་ཡ་ཡིན། ད་དོན་དག་གཞན་དག་ཅིག་འདི་ནི་མཁྱེན་གསལ་རེད། ད་2018ལོ་ནས་བཟུང་སྟེ་ད་ང་རང་ཚོའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དགུང་སྐག་གི་ཅིག་འཁེལ་ཡོང་གི་ཡོད་རེད། ད་དགུང་སྐག་དེ་ལོ་12་12ནམ་མ་གཞི་ཡོད་མ་རེད་པ། མཁྱེན་གྱི་རེད་པ། བྱས་ཙང་བཀའ་ཤག་དེའི་སྐབས་དེ་ལ་ད་དགུང་སྐག་ཅིག་འཁེལ་བྱས་འདུག་སེ་རེད། བྱས་ཙང་དེ་ཡིན་དུས་2018ནས་ད་སྔ་བསུ་དེ་བྱས་ནས་19ལ་དངོས་གཞི་བྱས། ད་ད་ལྟ་ཕྱི་བསུ་2020ལོ་དེ་ད་ལྟ་འགྲོ་བཞིན་པ་བྱས་བྱས་ད་ལོ་གསར་བར་དུ་འགྲོ་བཞིན་པ་ཡིན་དུས་དེ་ཚོའི་ཐོག་ལ་ནམ་རྒྱུན་ནས་ད་ཅིག་ལྷ་དང་བླ་མའི་བཀའ་ལུང་ཞུ་ཡ་ཡོད་པ་ནང་བཞིན་བྱས་དེའི་སྐབས་ལ་དམིགས་བསལ་བྱས་བྱས་བླ་ཆེན་དབུ་ཁྲིད་རྣམ་པ་ཚོ་ལ་ཚང་མ་ལོ་ལ་ཐུགས་དམ་ཞུས། ད་ག་ནང་བཞིན་ཆོས་སྐྱོང་ཁག་ལ་བཀའ་ལུང་ཞུས་བྱས་ནས་དམིགས་བསལ་ཞབས་རིམ་གང་དང་གང་བབས་པ་དེ་གས་དེ་ད་ཅིག་ག་རེ་ཟེར་དགོས་རེད། འཐུས་ཤོར་མེད་པ་བྱས་བྱས་ གྲུབ་ཡོད། འདིའི་ནང་ནས་དེ་མང་པོ་ཅིག་ད་དགོན་པ་གྲྭ་ཚང་ཁག་ལ་ཕར་སྐྱབས་འཇུག་ཞུས་བྱས་སྒྲུབ་ཡག་དེ་ཆགས་བསྡད་ཡོད་རེད། དེ་གས་དེ་གཅིག་མང་པོ་ཅིག་ང་རང་ཚོ་མང་ཚོགས་སོ་སོའི་ངོས་ནས་གསོག་སྒྲུབ་བྱེད་ཡག་དེ་འདྲ་ཡོད་རེད། འོ་དེ་གས་ཚང་མ་ལོག་ལ་ད་ཅིག་གང་ཡོང་ཅི་ཡོང་བྱས་བྱས་དེ་གས་དེ་སྨིན་སྒྲུབ་ཞུས་ཡོད། དེ་དང་འབྲེལ་བ་གཅིག་དེ་ད་དེ་ཕལ་ཆེར་ཆོས་སྐྱོང་བཀའ་ལུང་དང་དེ་ཚོའི་ནང་ལོགས་ལ་ཡོད་རེད། དེ་བརྟན་བཞུགས་ཕུལ་དགོས་ཡ་དེ་ཚོ་ཡོད་རེད། གཞུང་འབྲེལ་བརྟན་བཞུགས། གཞུང་མང་གཉིས་ཀྱི་ཐོག་ནས་བརྟན་བཞུགས་ཕུལ་དགོས་ཡ་དེ་འདྲའི་བཀའ་ལུང་ཕེབས་ཡོད་རེད། བྱས་ཙང་འདི་ཡིན་དུས་ད་ལྟ་ང་ཚོའི་བཀའ་ཤག་རིང་ག་ལ་ད་ལྟ་བར་དུ་ཨ་ནི་བརྟན་བཞུགས་ཚར་གསུམ། གཞུང་འབྲེལ་བརྟན་བཞུགས་ཚར་གསུམ་ཕུལ་ཐུབ་པ་བྱུང་ཡོད། དེ་2017ལོ་ལ་གཅིག་ཕ་གིར་བརྟན་བཞུགས་གཅིག་བྱས། དེ་དུས་ད་ལྟ་དགུན་ཁ་འདི་འགོ་ཚུགས་རྒྱུ་རེད་དེ། ད་ཚུགས་ལ་ཉེ་བ་ར་ཅིག་ཆགས་བསྡད་ཡོད་རེད། དེ་གཅིག་བྱས། ཨ་ནི་2018ལོ་ལ་ད་ང་ཚོ་སྦྱིན་བདག་གཞན་གཉིས་དང་མཉམ་དུ་ཚུར་བསྡེབས་བྱས་ནས་ད་གཙོ་བོ་དེ་སྒྲིག་འཛུགས་རང་བྱས་བྱས། དེའི་སྐབས་ལ་ད་དགུན་ཁ་སྔ་ཟུར་གྱི་བརྟན་བཞུགས་དེ་བྱས། 2019ལོ་ལ་ང་ཚོ་བཞུགས་སྒར་རྡ་རམ་ས་ལ་རང་ལ་ད་གཞུང་འབྲེལ་ཁེབས་གཙང་བྱས་བྱས་ནས་བརྟན་བཞུགས་རྒྱས་འབུལ་ཅིག་རྒྱས་པོ་ཅིག་ཕུལ་བྱས་ནས་དེ་ད་དགུན་ཁ་དངོས་གཞིའི་སྐབས་ལ་འདུག་བྱས་ཅིག་མཁས་པ་དེ་གས་དེ་ད་འདུག་ཕུལ་ཐུབ་པ་འདུག་བྱུང་བསྡད་ཡོད་ཞུ་ཡ་ཡིན། ད་དེ་ནས་དྲག་ག་ཞུ་ཡ་གཅིག་དེ་ད་ལྟ་ཆོས་ཚོགས་ཐེངས་14པ་དེ་ཡིན། འདི་ད་ཟླ་ཉིན་2019ལོ་གི་ལོ་སྨད་ལ་འདུག་བྱས་ཅིག་ཚོགས་ཏེ་བྱུང་བ་རེད། འདི་ཡས་གཅིག་གི་ལོ་རྒྱུས་རང་བཞིན་ལྡན་པ་ར་ཅིག་ཏུ་ཆགས་བསྡད་ཡོད་རེད། ལོ་རྒྱུས་རང་བཞིན་ཆགས་ཡ་གཅིག་དེ་ད་རྒྱལ་བའི་ཡང་སྲིད་དང་འབྲེལ་བའི་ང་རང་ཚོའི་གནད་དོན་གལ་ཆེན་པོ་གསུམ་གྱི་ཐོག་ལ་ད་དམིགས་བསལ་གྲོས་ཆོད་རང་དེ་ཡས་སྤྱི་མོས་རང་གི་ཐོག་ནས་ད་ཅིག་ཆོས་ལུགས་ཆོས་བརྒྱུད་དང་བཅས་པའི་དབུ་ཁྲིད་དང་ཚོགས་བཅར་བ་ཚང་མས་སྤྱི་མོས་ཀྱི་ཐོག་ནས་རྒྱལ་བའི་ཡང་སྲིད་དང་འབྲེལ་བའི་གནད་དོན་གལ་ཆེན་པོ་གསུམ་གྱི་ཐོག་ལ་དམིགས་བསལ་གྲོས་ཆོད་བཞག་བྱས། དེ་གཅིག་ལོ་རྒྱུས་རང་བཞིན་ལྡན་པ་ཅིག་འདུག་ཅེས་ཆགས་བསྡད་ཡོད་རེད། དེ་ཙམ་མ་ཡིན་པ་ཨ་ནི་དེའི་ཆོས་ཚོགས་དེའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་སོར་འཁོད་བྱས་ནས་ཨ་ནི་གཅིག་ད་ལྟའི་བསྟན་པ་སྤྱི་དང་བྱེ་བྲག་གི་གནས་སྟངས་དེ་ཚོ་ལས་འཕྲལ་བྱས་ནས་ཧ་ལས་པའི་བཀའ་སློབ་ཆུ་ཚོད་1མན་ཙམ་ཅིག་གི་བཀའ་སློབ་ཟབ་རྒྱས་དེ་འདྲ་ཕེབས་བྱས་ནས་དེ་འདྲའི་གི་ཅིག་སྐལ་པ་བཟང་པོ་དེ་འདྲ་ཆགས་ཡོད་པ་དང་། ཨ་ནི་སྐབས་དེའི་བསྟན་བདག་བླ་ཆེན་སོ་སོའི་ངོས་ནས་ཀྱང་ཅིག་བཀའ་སློབ་དེ་འདྲ་ཞུས་བྱས་བཀའ་སློབ་ཕེབས་པ་བྱུང་བསྡད་ཡོད། ཨ་ནི་ལྷག་པར་དུ་གཅིག་འདི་ད་ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་སྲིད་སྐྱོང་ཚོགས་ཁང་ཞུ་གི་ཡོད་རེད། དེ་ཚོགས་ཁང་གསར་པ་དེ་དང་ཨ་ནི་དེའི་གཡས་གཡོན་ལ་ང་རང་ཚོ་ལས་ཁུངས་ཀྱི་ད་སྟེང་ཁང་གསར་པ་མང་པོ་ཞེ་པོ་ཅིག་བཞེངས་ཡོད་རེད། དེ་ཚོའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་སྤྱན་བསྟར་ཞུ་ཡ་དང་ཨ་ནི་བྱིན་རླབས་ཀྱི་ཕྱག་སྣེ་འཐོར་ཡ་དང་འོ་དེ་གས་བྱས་བྱས་ནས་དེ་སྐལ་པ་བཟང་པོ་ར་ཅིག་འདུག་ཟེར། ཆོས་ཚོགས་དེ་ལ་བརྟེན་བྱས་ནས་འདི་འདྲ་བྱུང་བསྡད་ཡོད་ཟེར་ནས་ད་མཁྱེན་གསལ་ར་ཅིག་རེད། དེ་ཅིག་ཞུ་ཡ་ཡིན། ད་དེ་ནས་དོན་དག་གཞན་དག་ཅིག་གི་2018ལོ་ལ་ད་གིན་ཞུས་པ་ནང་བཞིན་བྱས་བྱས་ད་དགུན་ཁ་འགོ་ཚུགས་བྱས་བྱས་འདུག་ཅིག་བསྡད་བསྡད་ཡོད་དུས་ང་ཚོ་སྤྱི་བཏང་གི་ཆོས་ཕྱོགས་ཀྱི་བྱེད་སྒོ་བརྟན་བཞུགས་ལ་སོགས་པ་དེ་གས་དེ་ད་དེ་གས་དེ་གི་སྒང་ལ་ཨ་ནི་ཅིག་ཏོག་ཙམ་ཅིག་རྒྱལ་བའི་ད་དགུན་ཁ་སྔ་སྔོན་ཕྱི་གསུམ་ཐོག་ལ་ད་ཅིག་གི་ག་རེ་ཟེར་དགོས་རེད། སྐུ་གེགས་བར་ཆད་དེ་འདྲ་ག་རེ་ཡོད་པ་དེ་གས་དེ་ཅིག་གི་ཞི་ཐབས་ལ་ཨ་ནི་ཅིག་གི་བཀའ་ཤག་གི་ཐོག་ནས་རེད་པ་ལ་ནི་ཆོས་ཨ་ནི་ཅིག་གི་གཅིག་ནས་འདི་སྤྱི་མཐུན་ང་རང་ཚོ་བསོད་ནམས་བསགས་ཡ་དང་། གཉིས་ནས་ཨ་ནི་ཅིག་སྐབས་དང་འབྲེལ་བའི་རྒྱལ་བསྟན་སླར་གསོ་དང་ཨ་ནི་ལྷག་པར་དུ་ཕྱོགས་མཐའ་ལ་ཕར་ཕེབས་ཐུབ་ཡ་ག་རེ་ཟེར་གོང་འཕེལ་ཡོང་ཡ་གི་དེ་འདྲས་ཀྱི་རྟེན་འབྲེལ་ལ་དམིགས་བྱས་བྱས་ནས་ཨ་ནི་རྒྱ་བལ་འབྲུག་གསུམ་དུ་ཆགས་པའི་གི་ད་བོད་ལུགས་ཀྱི་དགོན་སྡེ་ཆེ་ཆུང་300ལྷག་ཅིག་ད་འདིའི་ནང་ལོགས་ལ་ང་ཚོ་བོད་པའི་བཞེངས་པ་གཅིག་པོ་མ་ཡིན་པ་ཧི་མ་ལ་ཡའི་དགོན་པ་དེ་ཚོ་ཡི་ད་ཁོ་གང་ལ་གང་འཚམ་ཅིག་འདི་ནང་ཚུད་ཀྱི་ཡོད་རེད། འོ་དེ་དུས་དགོན་པ་300ལྷག་ཅིག་ལ་ཨ་ནི་གནས་མཆོག་རྡོ་རྗེ་གདན་ལ་ད་ང་ཚོ་འདིའི་དོན་དག་ལ་ལས་ཀ་མང་པོ་བྱས་པ་བྱུང་ཡོད་རེད། འདིའི་སྔོན་ལ་གནས་མཆོག་རྡོ་རྗེ་གདན་ལ་ད་ཅིག་རབ་གནས་ཚད་དང་ལྡན་པ་བྱུང་། དེའི་ཐོག་ལ་སྐྱབས་མགོན་རིན་པོ་ཆེ་རང་གིས་ཅིག་ད་ག་རེ་ཟེར་དགོས་རེད། ཕྱག་སྣེ་བྱིན་རླབས་དེ་འདྲའི་བསྩལ་བ་གིས་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་ད་ཅིག་སྐུ་ཁྲུ་མཐོ་ཚད་ཁྲུ་2བྱེད་མཁན་ཅིག་འདིའི་དགོན་པ་300ལྷག་ཅིག་ལ་ད་ཅིག་རྟེན་སྐལ་བཟོ་ལྟ་ཅིག་རྟེན་སྐལ་བཟོ་ལྟ་ཅིག་རྡོ་རྗེ་གདན་རང་ལ་ཕར་འགྲེམས་སྤེལ་ཞུས་བྱས་དེ་འདྲ་བྱས་ཐུབ་པ་བྱུང་ཡོད། ཞུ་ཡ་བྱས། དེ་དང་ཆབས་ཅིག་ད་གིན་དགོས་པ་དམིགས་ཡུལ་ད་ག་རང་ལ་སེམས་ཅན་ནི་འོ་རེད། ད་དེའི་ནང་ནས་ཅིག་ང་ཚོ་གཡུང་དྲུང་བོན་ར་ཅིག་ཆ་བཞག་གི་ཡིན་ན་གཡུང་དྲུང་བོན་གྱི་ཅིག་སྟོན་པ་གཤེན་རབ་མི་བོ་ཆེ་གི་སྐུ་བརྙན་ཡང་ཅིག་ད་བཞུགས་ཁྲི་དང་རྒྱབ་རྟེན་རང་འགྲིག་ཡོད་མཁན་ད་དེ་གས་བསྡོམས་པ་ཡིན་ན་ཁྲུ་2ཟེར་རང་ཡིན་པ་ཡོད། འོ་དེ་གས་དེ་འབུལ་འགྲེམས་ཞུས་བྱས་ནས་འདུག་ཅིག་ཆགས་བསྡད་ཡོད་ཟེར་ནས། རྟེན་འབྲེལ་མཚོན་བྱེད་བྱས། དེ་ནས་ད་རིས་མེད་ཀྱི་དགོན་སྡེ་100ཐམ་པ་ལ་ཨ་ནི་ད་ལྟ་རྟེན་ཕུལ་བ་ཡིན་ཙང་རྟེན་དེ་ད་ནི་ཅིག་ཁོ་དེའི་གི་འབྲེལ་བ་ཡོད་པའི་ཆ་ནས་རིས་མེད་དགོན་པ་100ཅིག་ལ་དཀོན་གཉེར་གྱི་གསོལ་ཕོགས་ཕུལ་ཡག་འགོ་བཙུགས། ཨ་ནི་ད་དེ་ཡས་ད་ལྟ་འགྲོ་བཞིན་པ་རེད། དཀོན་གཉེར་གསོལ་ཕོགས་ཅིག་ད་ག་ནང་བཞིན་ཡང་ན་སྒོར་མོ་འབུམ་100ཅིག་གི་རྩིས་བྱས་ནས་ཨ་ནི་ཅིག་གི་དགོན་པ་ ཉམས་གསོ་བྱེད་དགོས་ཡ་དེ་གས་བྱས་བྱས་དེའི་ནང་ལ་དགོན་པ་ཉམས་གསོ་བྱས་བྱས་ཞུས་བྱས་མར་གནང་ས་དེ་གས་64ཆགས་བསྡད་ཤག་འོ་དེ་སྒོར་མོ་འབུམ་100ཅིག་གིས། འོ་དེའི་གནས་ཚུལ་གསུམ་པོ་དེ་ད་ད་ལྟ་རྒྱལ་བའི་དགུང་སྐག་རེད། ཨ་ནི་དུས་དང་མཐུན་པ་གི་ཅིག་བསྟན་པ་སླར་གསོ་ཡོང་ཡག་གི་དམིགས་བྱས་ནས་དེ་འདྲའི་ཅིག་གི་ལས་འགུལ་ཅིག་ད་གཙོ་བོ་བཀའ་ཤག་དགོངས་པ་བཞེས། དེ་གི་འགྲོ་སོང་དངུལ་དེ་གས་དེ་ད་ཅིག་ཆོས་རིག་ལས་ཁུངས་བརྒྱུད་ནས་ཨ་ནི་གཞུང་གི་བང་མཛོད་རང་ནས་མར་གསོལ་རས་གནང་བྱས་འདུག་ཆགས་བསྡད་ཡོད་ཞུ་ཡ་ཡིན། དེ་ནས་གཞན་དག་ཅིག་དེ། ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དགོངས་དོན་བྱས་བྱས་ད་ལོ་མང་པོ་གོང་ནས་ཡིན་ས་རེད། བཀའ་སློབ་དགོངས་དོན་བྱས་བྱས་རྒྱ་གར་གྱི་གནས་ཆེན་བརྒྱད་དེ་ལ། ནང་པའི་གནས་ཆེན་བརྒྱད་དེ་ལ་ཨ་ནི་ང་ཚོས་མཆོད་རྟེན་རྣམ་བརྒྱད་ཟེར་ཡ་ཅིག་ཡོད་རེད། བདེ་གཤེགས་མཆོད་རྟེན་རྣམ་བརྒྱད་བཞེངས་ཡག་གི་དེ་འདྲ་བཀའ་སློབ་ཕེབས་བྱས་ནས་ཨ་ནི་དེ་འགོ་བཙུགས་ནས་ཆོས་རིག་ལས་ཁུངས་ཀྱི་འགན་འཁྱེར་བྱས་འགོ་བཙུགས་ནས་ཨ་ནི་བཀའ་ཤག་སྔ་མའི་སྐབས་ལ་མཆོད་རྟེན་བདུན་དེ་ཡག་པོ་བྱས་བྱས་བཞེངས་གྲུབ་ཤག་གྲུབ་ཤག་ཡིན་ནའི་དེའི་ནང་ལོགས་ནས་ད་མཆོད་རྟེན་གཅིག་བཞེངས་ཡག་ལ་དཀའ་ངལ་འཕྲད་བྱས་བཞེངས་མ་ཐུབ་བྱས་བྱས་དེ་ད་གནས་ཆེན་ཞིག་ཡིན་ན་ང་རང་ཚོ་འདི་རེད་ད། རྒྱལ་པོའི་ཁབ་རཱཇ་གིར་ཟེར་གྱི་ཡོད་རེད། རྒྱལ་པོའི་ཁབ་བྱས་དེའི་སྒང་ལ་བཞེངས་དགོས་ཡག་གི་མཆོད་རྟེན་འདི་དབྱེན་ཟླུམ་མཆོད་རྟེན་ཟེར་དུས་ད་བཞེངས་མ་ཐུབ་ཡག་གི་མཆོད་རྟེན་དེ་ཡ་ཅིག་རྟགས་རྟེན་འབྲེལ་གྱི་ཐོག་ནས་ཏོག་ཙམ་ཁག་པོ་ར་ཅིག་ཁ་ཁ་དེ་ལྷག་བསྡད་མཁན་འདྲ་ཅིག་འདུག་བྱས་ཤག་ཡིན། འོ་དེ་ཡིན་དུས་ཙམ་པ་ད་འདི་ང་ཚོ་དུས་འཁོར་2017ལོ་ལ་དུས་འཁོར་དབང་ཆེན་དེ་གས་དེ་ད་ལེགས་འགྲིག་བྱུང་བ་ཡིན་ཙང་དེའི་གཞུག་ད་ག་རང་ཨ་ནི་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་དེ་ཚོ་ལ་ད་ཡར་ཞུ་གཏུག་བྱས་བྱས་ནས་ཞུ་གཏུག་ཐེངས་མང་ར་ཅིག་བྱས་བྱས་ནས་ཞུས་བྱས་ནས་ཨ་ནི་ད་རྒྱལ་པོའི་ཁབ་ཀྱི་ས་ཆ་རང་ལ་རག་པ་མ་ཚད་ཨ་ནི་རྒྱལ་པོའི་ཁབ་ནང་ལོགས་ལ་སྔོན་མ་སྟོན་པ་བཅོམ་ལྡན་འདས་རྒྱུན་རིང་པོ་ད་དབྱར་གནས་བྱས་བྱས་རྒྱུན་རིང་པོ་བཞུགས་ས་དེང་སང་ཡིན་ནའི་ད་ཅིག་ག་རེ་ཟེར་དགོས་རེད། སྐྱེད་ཚལ་རང་བྱས་བྱས་ནས། ཡུལ་སྐོར་སྤྲོ་འཆམ་འགྲོ་ས་གི་དེ་འདྲའི་གནས་ཁྱད་པར་ཅན་གཞུང་གི་རང་གནས་ཆགས་བསྡད་མཁན་ཅིག་ཡོད་རེད། འོད་མའི་ཚལ་ཟེར་གི་རེད། འོད་མའི་ཚལ། འོ་དེའི་གི་དཀྱིལ་རང་ལ་ད་ང་ཚོ་མཆོད་རྟེན་བཞེངས་ཁག་པོ་དེ་དེའི་གི་དཀྱིལ་རང་ལ་བཞེངས་ཐུབ་ཡ། དེ་འདྲའི་གི་ཅིག་གྲ་སྒྲིག་ཐུབ་བྱས་ནས་ཅིག་གི་རྟེན་འབྲེལ་དུ་མ་སོང་འགྲིག་བྱས་དེ་བཞེངས་བྱས་དེ་ནི་2018ལོ་ལ་ཕར་དེ་བཞེངས་བྱས་ད་མཆོད་རྟེན་རྣམ་བརྒྱད་དེ་ཡོངས་སུ་རྫོགས་པ་བཞེངས་ཚར་བ་དང་ཨ་ནི་དེའི་གཞུག་ལ་ད་བཀའ་བློན་རང་གི་ངོས་ནས་མཆོད་རྟེན་རྣམ་བརྒྱད་ཚང་མ་ལོག་ལ་ཕར་བཅར་བྱས་ནས་ང་རང་ཚོ་ཅིག་ནམ་རྒྱུན་གྱི་ཡིན་ན་ཅིག་ད་ག་རེ་ཟེར་དགོས་རེད། ཆོས་ཉན་དོད་བྱས་བྱས་དེ་བཅར་བྱས་བྱེད་ཡག་དང་ཨ་ནི་རྗེས་མ་རྒྱུན་བསྐྱངས་བྱས་ནས་ཕ་གིའི་ཐོག་ལ་བྱེད་ཡག་དེ་གའི་གྲ་སྒྲིག་བྱེད་ཡག་དང་དེ་གས་དེ་བྱས་བྱས་ནས། འདུག་ཅེས་ཅིག་ཆགས་བསྡད་ཡོད། ལྷག་པར་དུ་ད་ལྟ་ད་གིན་ཞུས་པ་ནང་བཞིན་རྒྱལ་པོའི་ཁབ་ལ་དབྱེན་ཟླུམ་མཆོད་རྟེན་བཞེངས་ཡག་དེ་ང་ཚོ་བཞེངས་མ་ཐུབ་པ་ར་ཅིག་ཡིན་ན་ང་རང་ཚོས་སྣང་བ་རྣམ་རྟོག་ར་ཅིག་མང་པོ་བྱས་ཆོག་ཡག་ར་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་ན་དབྱེན་ཟླུམ་མཆོད་རྟེན་ཟེར་མཁན་དེ་ནང་ཁུལ་ཅིག་མ་མཐུན་པ་དང་ནང་ཁུལ་འཁྲུག་རྩོད་དང་དེ་འདྲའི་ཡོང་པའི་སྐབས་ལ་ད་དེ་ཞི་འདུམ་བྱེད་ཡག་གི་ཆེད་དུ་ཡིན་པ་རེད། སྔོན་མ་ཅིག་སྟོན་པ་ཞལ་བཞུགས་པའི་སྐབས་ལ་དགེ་འདུན་གྱི་དབྱེན་ཟེར་ཡག་ད་སྡུག་ཤོས་དེ་བྱུང་བྱས་ནས་དེ་འདྲ་བྱུང་དུས་ཨ་ནི་དེའི་གི་ཞི་ཡག་གི་ཆེད་དུ་ཨ་ནི་ད་ལྟ་ད་དབྱེན་ཟླུམ་མཆོད་རྟེན་དེ་བཞེངས་པ་དང་དེ་འདྲའི་གང་ལྟར་དེ་མ་ཡིན་པ་དེ་འདྲའི་གནང་བྱས་གང་ལྟར་དབྱེན་དེ་ཉེས་པ་དེ་གའི་ཚང་མ་ལ་ཡོངས་སུ་ཞི་ཐུབ་པ་དེ་འདྲ་བྱུང་ཡོད་དུས་ནི་འོ་དེ་ཅིག་རྟགས་རྟེན་འབྲེལ་གྱི་ཐོག་ནས་དེ་བཞེངས་ཐུབ་པ་དེ་ཅིག་གི་ཕྲན་བུ་ཅིག་ཐུགས་ཕན་གསོས་བསྡད་ཡོད་ནས་འགྲེལ་བཤད་ཞུ་ཡ་ཡིན། དེ་ནས་གཞན་དག་ཅིག་དེ་ང་ཚོ་གཞུང་ཆེན་རིགས་གཅིག་རྐང་འཛིན་གྱི་ལས་འཆར་ཅིག་དེའི་བཀའ་སློབ་དགོངས་དོན་དང་ད་ཆོས་ཚོགས་ཀྱི་གྲོས་ཆོད་དགོངས་དོན་བྱས་བྱས་འདུག་སེ་རེད། དེ་2013ལོ་ནས་ཆོས་རིག་ལས་ཁུངས་ཀྱིས་གསར་གཏོད་བྱས་བྱས་འགོ་བཙུགས། ཡིན་ན་2014ལོ་ལ་སྐབས་དང་པོ་དེ་འགོ་བཙུགས། 2015འི་ལོ་ལ་སྐབས་གཉིས་པ་དེ་འགོ་བཙུགས། འོ་དེ་འདྲས་བྱས་བྱས་ནས་ད་གང་ལྟར་སྐབས་དང་པོ་དེ་2019ལོ་ལ་ཐོན་པ་བྱས་ང་ཚོ་སྐབས་འཁེལ་གྱི་ཡོད། ད་སྐབས་གཉིས་པ་དེ་ད་ལྟ་དེ་ནད་ཡམས་དེའི་རྐྱེན་རེད་མ་གཏོགས་གཞན་ད་ཚོད་ཐོན་ཚར་གྱི་ཡོད་དེ། ད་ད་ལྟ་ཐོན་ལ་ཉེ་བ་བྱས་བྱས་གཞན་དག་ཚང་མ་ཚར་ཚར་བྱས་ད་མཐའ་མའི་གི་དུ་བ། ངག་རྒྱུགས་ལེན་ཡག་དང་དེ་འདྲ་ཁ་ཤས་ཅིག་ལྷག་བསྡད་མ་གཏོགས་བྱེད་དུས་ད་མདོར་ན་ད་ལྟ་བར་དུ་བཙུགས་བཞག་པའི་གཞུང་ཆེན་རིགས་གཅིག་རྐང་འཛིན་སྐབས་དང་པོ་དང་གཉིས་པ་གཉིས་ཀྱི་དེའི་ནང་ལོགས་ལ་ད་ཐོག་མ་འགོ་བཙུགས་དུས་15དང་10བྱས་25རེད་དེ། ད་དངོས་སུ་ཐོན་ཡོང་མཁན་དེ་22བྱས་བྱས་དེ་བྱས་གང་ལྟར་ཏོག་ཏོག་བྱས་བྱས་དེའི་ཅིག་གྲུབ་འབྲས་མི་དམན་པ་ར་ཅིག་འདུག་བྱས་བྱས་ཐོན་བསྡད་ཡོད་ཞུ་ཡ་ཡིན། དེ་དང་འདྲ་བ་ཅིག་ད་ལྟ་དགེ་བཤེས་མ་གི་ལས་འཆར་དེ་དེའི་སྐྱབས་མགོན་རིན་པོ་ཆེ་གི་ད་དགོངས་གཞི་རྨ་མེད་པ་བྱས་དེའི་ཐོག་ལ་ཆོས་རིག་ལས་ཁུངས་ཀྱི་ད་འགན་འཁུར། ཨ་ནི་ལག་ལེན་བསྟར། འོ་འདུག་བྱས་བྱས་ནས་གང་ལྟར་ཅིག་བྱས་བྱས་ནས་ད་2017ལོ་ལ་ཨ་ནི་དགེ་བཤེས་མ་ཐོན་དང་པོ་དེ་གས་དེ་21ཡིན་པའི་འོ་དེ་ཐོན་བྱས་ནས་འདུག་བྱུང་བྱས་ནས་དེ་བྱས་ཨ་ནི་དགེ་བཤེས་མ་ཐོན་ཡག་འགོ་བཙུགས་བཙུགས་བར་དུ་ཆོས་རིག་ལས་ཁུངས་རང་གིས་ད་དེ་དཀའ་ལས་རྒྱབ་ཡ་དེ་གི་རྒྱབ་ཡོད། ད་དགེ་བཤེས་མ་ཐོན་ཡག་འགོ་བཙུགས་ཚར་བའི་གཞུག་དེ་ད་ག་ལེ་ག་ལེ་ལས་རིམ་འདི་ཆོས་རིག་ལས་ཁུངས་ཀྱིས་ཟིན་བསྡད་པ་བཟོ་ལྟ་མ་ཡིན་པར་རང་རྐང་རང་ཚུགས། སོ་སོ་རྐང་པའི་སྒང་ལངས་ཐུབ་ཡག་ཅིག་དགོས་ཀྱི་རེད་བསམ་བྱས་ནས་དེ་ཚོའི་ཐོག་ལ་ཕར་ལམ་སྟོན་དང་སྒྲིག་གཞི་དེ་འདྲ་བཟོས་བྱས་ནས་ད་ད་ལྟ་ཆོས་རིག་ལས་ཁུངས་ཀྱི་ཕྱི་ལོགས་ནས་མཐུན་འགྱུར་བྱེད་ཡག་དང་རོགས་སྐྱོར་བྱེད་ཡག་དང་རོགས་དངུལ་ཏིས་ཏིས་བྱེད་ཡག་དེ་མ་གཏོགས་ལས་གཞི་ཁོ་རང་རང་ད་ད་ལྟ་དགེ་བཤེས་མ་གི་ཅིག་ཚོགས་ཆུང་རང་གཅིག་གི་ཐོག་ནས་ཐུགས་ཡག་པོ་བྱས་བྱས་འགྲོ་བསྡད་ཡོད་ཟེར་ནས། དེ་འདྲ་ཅིག་ཞུ་ཡག་ཡིན། ཨ་ནི་ཆོས་རིག་ལས་ཁུངས་དང་བོད་མིའི་སྒྲིག་འཛུགས་ཀྱི་ལྟ་སྟངས་ར་ཅིག་བྱས་པ་ཡིན་ན་ང་ཚོ་བར་ལམ་གཅིག་ནས་ང་ཚོ་བུད་མེད་ནུས་ཤུགས་གོང་འཕེལ་དེའི་ཐོག་ལ་ད་ཤུགས་ཆེན་པོ་ཅིག་ དགོངས་པ་བཞེས་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ད་ཆོས་ཕྱོགས་ནས་བྱས་པ་ཡིན་ན་ད་ལྟ་དགེ་བཤེས་མ་གི་དེ་དེ་གས་བྱེད་ཡ་དེ་དངོས་གནས་དྲང་གནས་ད་བུད་མེད་ནུས་ཤུགས་གོང་འཕེལ་བཏང་ཡག་གི་ལས་གཞི་ཡག་པོ་ཅིག་ཆགས་བསྡད་པ་དེ་ངོས་འཛིན་ཞུ་གི་ཡོད། གང་ཡིན་ཟེར་ན་ད་ཅིག་མཐར་གཏུགས་པ་ཡིན་ན་ད་བུད་མེད་ནུས་ཤུགས་སྤེལ་ཟེར་ཡ་དེ་གི་ཐུག་ས་ཐུག་ས་དེ་ད་གང་ས་ཅི་ཐད་ནས་ཕོ་མོ་འདྲ་མཉམ་གྱི་གནས་བབ་དེ་བསྐྲུན་དགོས་ཀྱི་ཡོད་རེད་བ། བྱས་ཙང་དེ་ཡིན་དུས་ད་ཕོ་མོ་འདྲ་མཉམ་གྱི་གནས་བབ་བསྐྲུན་པ་ལ་ཧོབ་སི་ཀལ་ཆགས་ཡ་མེད་པ་བྱས་བྱས་ཁོ་མ་ནས་ཡ་རྨང་གཞི་ནས་མ་སོང་བཏིང་བྱས་ཡོང་དགོས་ཀྱི་ཡོད་དུས་དེའི་ཐུག་ས་དེ་གས་དེ་ད་སློབ་གཉེར་དང་དེ་གས་ཐུག་གི་ཡོད་དུས་འོ་དེ་བྱས་བྱས་ནས་ད་ཆོས་ཕྱོགས་ནས་དགེ་བཤེས་མ་བསྐྲུན་ཡ་དེ་དེ་འདྲའི་གི་ཅིག་རྩ་དོན་དང་དེང་སང་གི་ཅིག་གི་དེ་ཚོ་ལས་ཕན་པ་བྱས་བྱས། འགྲུབ་བསྡད་ཡོད་ཟེར་ནས་ཞུ་ཡ་ཡིན། ད་ལྟ་བར་དུ་ད་དགེ་བཤེས་མ་ཐོན་པ་43། གྲངས་ཀ་43་བྱས། དེའི་ནང་ནས་ད་སྔགས་ལོ་གཅིག་གི་སྔགས་རྒྱུད་སྟོད་ལ་སློབ་སྦྱོང་གནང་བྱས་སྔགས་ཐོན་པ་དེ་33་བྱས་བྱས་འོ་འདུག་བྱས་བྱས། དེ་གས་དེ་གྲུབ་འབྲས་ཡག་པོ་ཐོན་བསྡད་ཡོད་ཟེར་སྙན་སེང་ཞུ་ཡ་ཡིན། ཨ་ནི་ཆོས་བརྒྱུད་གཞན་དག་ལ་སྔོན་མ་ཐོག་མ་འགོ་བཙུགས་ཡོང་དུས་ནས་དགེ་བཤེས་མ་དང་འདྲ་བ་ག་འདྲ་བྱེད་ཀྱི་ལབ་དུས་ད། ད་ལྟའི་དགེ་བཤེས་མའི་ལས་རིམ་འདི་ཆོས་བརྒྱུད་བྱས་པ་ཡིན་ན་དགེ་ལུགས་རང་གི་ད་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཆོས་བརྒྱུད་གཞན་དག་འདི་གས་དེ་དེའི་གི་ནང་ལོགས་ཞུགས་མ་དགོས་བྱས་ཁོངས་སོ་སོ་གི་ད་གྲྭ་བཙུན་དབྱེ་བ་མེད་པ་བྱས་བྱས་ནས་ད་གཞུང་ཆེན་སློབ་གཉེར་གྱི་ལས་རིམ་མང་པོ་ཡོད་རེད་བ། འོ་དེ་ཚོའི་ནང་ལོགས་ལ་ད་གྲྭ་བཙུན་དབྱེ་བ་མེད་པ་དང་འདྲ་མཉམ་གྱི་ཐོག་ནས་བྱས་བྱས་ནས་ནི་ལག་འཁྱེར་ཕུལ་ཡ་ད་དེ་གས་དེ་བྱེད་ཀྱི་ཡིན་ཟེར་ནས་དེ་འདྲས་གསུངས་ཡོད་པ་ནང་བཞིན་ཨ་ནི་ཆོས་བརྒྱུད་མང་པོ་ནས་ད་ད་ལྟ་ཁ་ཤས་ལ་མཁན་པོ་མཁན་མོ་ཟེར་དེ་འདྲས་ཡོད་རེད། མཁན་པོ་མཁན་མོ་ཐོན་པ་དང་ད་ག་ནང་བཞིན་ཡང་སློབ་དཔོན་དང་སློབ་དཔོན་མ་ཐོན་པ་དང་འོ་དེ་འདྲས་བྱས་བྱས་ད་ཁ་ཤས་ཅིག་ཡང་ཏོག་ཙམ་ལོགས་ཀ་རང་བྱས་བྱས་ནས་ད་ལྟ་གཡུང་དྲུང་བོན་ཡིན་ན་ལོགས་ཀ་རང་བྱས་བྱས་བཙུན་དགོན་བྱས་བྱས་ད་ཁོང་ཚོ་དགེ་བཤེས་དེ་ཕལ་ཆེར་ད་ལོ་ད་སང་ད་ལོ་དུས་སང་རེ་ཅིག་ཐོན་གྱི་ཡོད་ས་ཡོད། འོ་བྱས་བྱས་ཆོས་བརྒྱུད་གཞན་དག་དེ་གས་དེ་དགེ་བཤེས་མ་གི་དེ་དང་མཉམ་པའི་སོ་སོའི་ཡང་ཅིག་གི་མཚན་དེ་གཞན་དག་བཏགས་བྱས་དེ་གས་དེ་ཡ་ཡག་པོ་བྱས་བྱས་ཐོན་ཡོང་གི་ཡོད་ཟེར་བ་དེ་འདྲས་ཅིག་སྙན་སེང་ཞུ་ཡ་ཡིན། དེ་ནས་དེའི་སྐོར་དེ་ཨེ་ཤི་ཡ་སྐོར་དེ་ད་གིན་ཞུས་གྲུབ་ཤག་ད་དེ་ནས་ང་ཚོ་མཐའ་མ་དེ་ཡིན། ཆོས་ཕྱོགས་ནས་ཏོག་དབྱིབས་གཉན་རིམས་19་ཟེར་ཡ་དེ་གི་ད་ང་ཚོ་འདི་འདྲའི་དུས་སྐབས་ཅིག་ཤར་བསྡད་རེད། དེའི་ཐོག་ལ་ད་དམིགས་བསལ་ཆོས་ཕྱོགས་ནས་དམིགས་བསལ་ཕན་གྲོགས་བྱེད་ཐུབ་ཡ་དེ་གི་ཅིག་གཙོ་བོ་དེ་དཔལ་ལྡན་དགའ་ལྡན་ཕོ་བྲང་རེད། ད་ག་ནང་བཞིན་ནི་དཔལ་ལྡན་བཀའ་ཤག་གི་ལམ་སྟོན་ནང་བཞིན་བྱས་བྱས་ནས་ང་ཚོས་ལས་རིམ་སྣ་མང་ར་ཅིག་སྤེལ་དང་སྤེལ་བཞིན་པ་བྱས་བྱས་འདུག་ཟིན། དེའི་ནང་ལོགས་ལ་ད་ལྟ་ཅིག་ཕྱི་ནང་གི་ཞབས་རིམ་སྒྲུབ་ཡ་དེ་གས་ད་ད་ག་ནང་བཞིན་ཅིག་སྐབས་དུས་ཅིག་ད་ལྟ་མནོལ་བསང་བཏང་ཡག་གི་སུན་པའི་བཟོ་ལྟ་འདྲ་བོ་དེ་འདྲས་ད་ནི་དེ་མ་ཡིན་པའི་སྐབས་ནས་སྐབས་དང་དུས་སོ་སོ་ལ་དགེ་སྐུལ་གསལ་བསྒྲགས་བྱེད་ཡ་ད་ད་དེའི་ནང་ལོགས་ལ་དགོན་སྡེ་ཁག་རེད། མང་ཚོགས་རེད། ཚང་མ་ལོ་མཉམ་ཞུགས་དགོས་ཀྱི་ཡོད་དུས་དགེ་སྐུལ་གསལ་བསྒྲགས་བྱེད་ཡ་ད་འོ་དེ་ད་ནི་ལྷག་པར་དུ་འཛམ་གླིང་ང་རང་ཚོ་བོད་པ་གཅིག་པོ་གཅིག་ལ་བསམ་པའི་བཟོ་ལྟ་དེ་འདྲ་མ་ཡིན་པ་འཛམ་གླིང་ཁྱོན་ཡོངས་ཀྱི་དཀའ་ངལ་ཅིག་ཆགས་བསྡད་ཡོད་དུས་འཛམ་གླིང་ཁྱོན་ཡོངས་ཀྱི་ནང་གི་ནད་པ་དང་ད་དེ་གས་དེ་གི་ཐོག་ལ་ཅིག་གྲོངས་མཁན་དང་ཨ་ནི་ནད་པ་དེ་གས་ཀྱི་ཆེད་དུ་དགོན་པ་ཚང་མ་ལོག་ནས་ལྷ་རབ་བྱུང་བ་ཡིན་ན་ཉི་མ་རེ་རེ། དེ་མེད་ན་ཉི་མ་གསུམ་རེ་གསུམ་རེ། གལ་སྲིད་མ་བྱུང་ན་ཡང་བདུན་ཕྲག་རེ་རེ་ལ་སྨོན་ལམ་ཐེངས་རེ་རེ་ཡིན་གཅིག་མིན་གཅིག་ཚོགས་ཡག་གི་ང་ཚོས་ད་ཅིག་གཞུང་གི་ཅིག་བཀའ་རྒྱ་དང་མ་སོང་ནས་རེ་སྐུལ་ཞུས་བྱས་འདུག་བྱས་བྱས་དེ་འདྲ་མང་པོ་ཅིག་གནང་དང་གནང་བཞིན་པ་བྱས་བྱས་འདུག་ཟེར་རེད། ལྷག་པར་དུ་ང་རང་ཚོ་རང་རིགས་བོད་པ་ཚོ་རང་ལ་དམིགས་བྱས་ནས་དེ་ན་ཚ་དེའི་རྐྱེན་གྱིས་འདས་སོན་བྱུང་བ་དེ་གས་ཀྱི་ཐོག་ལ་ཆེད་དུ་གཉེར་བྱས་ནས་ད་ལྟ་ད་དགོན་པ་བང་རིམ་བྱས་བྱས་ད་ལྟ་ང་ཚོས་ཅིག་སྨོན་ལམ་དང་དེ་གས་དེ་བྱས་བྱས་ད་ལྟ་འགྲོ་དང་འགྲོ་བཞིན་པ་བྱས་བྱས་འོ་དེ་གས་དེ་གང་ཡོང་ཡོང་ཅིག་ཞུས་བསྡད་ཡོད། ཨ་ནི་འདི་གས་དེ་ཅིག་བོད་པ་མང་པོ་ཅིག་ལ་ཕན་ཐོགས་ཡོང་གི་ཡོད་པ་དང་ང་རང་ཚོའི་ཅིག་བོད་པའི་ཆོས་དང་རིག་གཞུང་རེད། བོད་པ་རང་གི་ཐོག་ལ་མཚན་དོན་ལ་རྒྱ་ལས་ཏིས་ཅིག་ཕན་གྱི་ཡོད་པའི་རྣམ་པ་དེ་ཚོ་གསལ་པོ་འདུག་ཟེར་ནས་ད་དགའ་ཚོར་དང་བཅས་བྱས་ནས་ཞུ་ཆོག་ཡ་ཅིག་དེ་འདྲས་ཆགས་བསྡད་ཤག་ཨ་ནི་བྱས་ཙང་འདི་ཡིན་དུས་དེ་ཚོ་དང་འབྲེལ་བ་ཆགས་བསྡད་མཁན་རིས་སུ་མ་ཆད་པའི་དགོན་སྡེ་ཁག་རེད། ད་ག་ནང་བཞིན་མི་མང་གི་དེ་གས་དེ་རེད། འོ་དེ་གས་ཚང་མ་ལོག་ལ་ད་རེས་དེ་ད་ཅིག་བསྔགས་བརྗོད་དང་ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་བྱས་བྱས་ད་ཆོས་ཕྱོགས་ཀྱི་ང་ཚོའི་ལས་དོན་དེ་འདྲས་ར་ཅིག་ཡིན། དེ་ནས་ད་རིག་གཞུང་གི་ཐོག་ལ་དཔེར་ན་ད་ལྟ་མཁྱེན་རྟོགས་ཀྱི་ཆེད་དུ་ཞུས་པ་ཡིན་ན་1960་ལོ་ལ་ད་དེ་ཆོས་དོན་ལྷན་ཁང་ཟེར་ལབ་ཀྱི་ཡོད་རེད། རིག་གཞུང་དེ་ཡོད་མ་རེད་མཉམ་དུ། དེ་ནས་མར་བྱས་བྱས་ད་81་ཅིག་ནས་ནི་ཆོས་རིག་ལྷན་ཁང་ཆགས་ཤག་དེའི་ནང་ད་རིག་གཞུང་དེ་ཡར་བཅུག་བྱས་ནས་ཆོས་རིག་ལྷན་ཁང་ཆགས། ཨ་ནི་91 92་དེ་བ་ནས་ཨ་ནི་ད་ལྟ་གི་ད་ལྷན་ཁང་དེ་ཕར་ལས་ཁུངས་ལ་བསྒྱུར་བྱས་ནས་ཨ་ནི་ཆོས་རིག་ལས་ཁུངས་ཟེར་ཡ་འོ་འདུག་ཆགས་བྱས་ནས་ཨ་ནི་སྐབས་སྔོན་མ་ད་60་ཚུན་ཆད་ནས་ད་ལྟ་ཆོས་རིག་ལས་ཁུངས་ནས་རིག་གཞུང་ཐོག་ལ་གི་གནང་སྟངས་ཀྱི་སྲིད་བྱུས་ཟེར་ནས་མི་འདུག་དགོངས་པ་ར་བོ་དེ་རིག་གཞུང་གི་སྡེ་ཚན་སོ་སོ་གསར་པ་ཚུགས་ཡག་ལ་གཙོ་བོ་བྱས་ཨ་ནི་ཚུགས་ཚར་བའི་གཞུག་ད་ཁོ་རང་ཁོ་རང་འགྲོ་དོན་དུ་མ་སོང་བྱས་བཅུག་བྱས་ནས་བཞག་ཡ་དེའི་གི་མ་གཏོགས་ཆོས་རིག་ལས་ཁུངས་རང་གི་ནང་ལོགས་རིག་གཞུང་སྡེ་ཚན་ཅིག་བཙུགས་བྱས་ནས་ཨ་ནི་རིག་གཞུང་གི་ལས་ཀ་འདྲ་མ་འདྲ་ཚང་མ་སྤེལ་ཡག་གི་དེ་སྲིད་བྱུས་དེ་མ་ཟིན་པའི་འདྲ་པོ་ཅིག་དེ་འདྲ་ཆགས་བསྡད་ཤག་ཨ་ནི་དེའི་གྲུབ་འབྲས་གས་ད་ལྟ་ཡག་པོ་བྱུང་བསྡད་ཤག་དཔེར་ན་ད་ལྟ་ད་རིག་གཞུང་གི་སྡེ་ཚན་མང་པོ་ཅིག་འདུག་བཙུགས་བཞག་པ་དེང་སང་ཡག་པོ་ཞེ་པོ་ཆགས་བསྡད་མཁན་དེ་ཚོ་བལྟས་ཡོང་དུས་ཙམ་པ་དེ་སྲིད་བྱུས་དེ་ཁོ་རང་ ཡག་པོ་ཅིག་ཆགས་བསྡད་ཡོད་པ་དེ་འདྲས་ཅིག་གི་འདུག་ཆགས་བསྡད་ཡོད། བྱས་ཙང་དེའི་གི་སྡེ་ཚན་དེ་གས་དེ་ལ་ད་ལྟའི་ཡིན་ན་ང་ཚོས་མཉམ་རུབ་བྱེད་ཡ་དང་འབྲེལ་བ་བཟོ་ཡ་དང་རོགས་སྐྱོར་བྱེད་ཡ་དེ་གས་དེ་བྱས་བྱས་བསྡད་བསྡད་ཡོད། ཨ་ནི་ལྷག་པར་དུ་1992ལོ་ནས་ད་ད་ལྟའི་བཅའ་ཁྲིམས་རིན་པོ་ཆེ་གི་འོག་ནས་ང་ཚོ་སྒྲིག་གཞི་མང་པོ་ཅིག་བྱུང་བ་རེད། དེའི་ནང་ནས་འཛིན་སྐྱོང་སྒྲིག་གཞིའི་ནང་ནས་ཁྱབ་ཁོངས་རང་སྐྱོང་སྡེ་ཚན་ཟེར་མཁན་དེ་གས་དེ་གཏན་འབེབས་གནང་བྱས་རེད། འོ་དེའི་གཞི་བཞག་བྱས་པ་ཡིན་ན་དཔེར་ན་ད་ལྟ་ཆོས་རིག་ལས་ཁུངས་ཀྱི་འོག་ལ་རང་སྐྱོང་གི་ད་རིག་གཞུང་སྡེ་ཚན་ར་བ་དེ་བོད་ཀྱི་ཟློས་གར་ཚོགས་པ་གཅིག་རེད། བོད་ཀྱི་ཟློས་གར་ཚོགས་པ་དེ་ད་ད་མཁྱེན་གསལ་རེད། ཟླ་ཉིན་1900ད་ཟླ་ཉིན་ཟེར་བ་རེད་པ། ཟླ་ཉིན་2019ལོ་ལ་ལོ་60འཁོར་བའི་དུས་སྟོན་དང་སྦྲགས་བྱས་ནས་ང་ཚོས་ད་འདི་རྒྱ་ཆེན་པོ་ཅིག་བྱས་པ་རེད། དེའི་ཐོག་ལ་ཨ་ནི་ལྷག་པར་དུ་དེ་དང་སྟབས་བསྟུན་བྱས་ད་ད་ལྟ་ཚོགས་ཁང་གསར་པ་ཅིག་རྒྱལ་སྤྱིའི་གནས་ཚད་དང་ལྡན་པའི་ཚོགས་ཁང་གསར་པ་ཅིག་འདུག་སེ་བརྒྱབ་བྱས་འདུག་སེ་རེད། ཨ་ནི་དེ་ཚོ་རྒྱབ་ཡག་ཐོག་ཡ་ད་ཅིག་བོད་མིའི་སྒྲིག་འཛུགས་བཀའ་ཤག་རང་གི་ཐོག་ནས་ཐུགས་ཁུར་ཆེ་བཞེས་བྱས་བྱས་ནས་ལམ་སྟོན་དང་དེ་གས་དེ་གནང་བཞག་པ་ཅིག་རེད། ལྷག་པར་དུ་འགྲོ་སོང་མ་དངུལ་ཆ་ནས་ཆ་བཞག་པ་ཡིན་ན་ཡང་ཕྱེད་ཀ་ལྷག་ཡག་ལྷག་ཅིག་གཞུང་གི་བང་མཛོད་རང་ནས་མར་གསོལ་རས་གནང་བྱས། དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ད་གང་ལྟར་གང་ས་ཅི་ཐད་ནས་ད་ཕྱིའི་མཐུན་རྐྱེན་དང་ད་ལྟའི་ཆ་ལ་ཅིག་ཡར་རྒྱས་གོང་འཕེལ་ངང་ལ་འགྲོ་བསྡད་ཡོད། ད་གཉིས་པ་དེ་བོད་ཀྱི་དཔེ་མཛོད་ཁང་རེད། དེ་ཉིད་ཁ་སང་ད་ད་ལོ་2020ལོ་ལ་དེ་ཁོ་རང་50གི་དུས་སྟོན་དེ་འཁེལ་ཤག་དེ་འཁེལ་དུས་ད་ད་ལྟ་ནད་ཡམས་དེའི་རྐྱེན་བྱས་རྒྱ་ཆེན་པོ་བྱེད་ཡ་དེ་འདྲ་ད་བྱུང་ཡོད་མ་རེད། དེ་གང་ལྟར་ལོ་50དུས་སྟོན་དེ་གས་བྱས་བྱས་ནས་ལྷག་པར་དུ་ཉེ་བའི་ཅིག་ད་ལོ་50དེ་འདྲའི་ནང་ལོགས་ལ་དཔེ་མཛོད་ཁང་ནང་ལོགས་ལ་གང་ས་ཅི་ཐད་ཀྱི་ལས་རིམ་སྤེལ་ཡ་དེ་གས་དེ་སྐྱབས་མགོན་རིན་པོ་ཆེའི་དགོངས་པ་དང་མཐུན་པ་དེ་གས་དེ་མངོན་གསལ་དོད་པོ་བྱས་བྱས་གྲུབ་འབྲས་ལྡན་པ་བྱས་བྱས་དེ་གས་དེ་ང་ཚོ་ཤེས་ཀྱི་ཡོད། ཨ་ནི་འགན་འཛིན་ལྷན་ཚོགས་ནང་ལོགས་ལ་ང་ཚོ་འགྲོ་བསྡད་ཡོད། བྱས་ཙང་འདི་ཡིན་དུས་དེ་གས་དེ་ཡར་རྒྱས་གོང་འཕེལ་ངང་ལ་ཡོད་ཞུ་ཡ་ཡིན། དེ་ནས་གཅིག་དེ་བོད་ཀྱི་ལྡི་ལི་ཁང་པ་དེ་རེད། ལྡི་ལི་བོད་ཀྱི་ཁང་པ་དེ་རེད། དེ་ཡས་ཅིག་2016དངོས་གནས་བྱས་ན་15འཁེལ་གྱི་ཡོད་ས་རེད། དེ་ད་16ལོ་ལ་ཁོ་རང་ཚོ་50འི་དུས་སྟོན་དེ་ཞུས་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གཙོ་མགོན་ལ་གདན་འདྲེན་ཞུས་རྗེས་ལྡི་ལི་ལ་གཟབ་རྒྱས་ཞུས་པ་རེད། དེའི་ནང་ལ་སོ་སོ་ཡིན་ནའི་བཅར་ཡག་བྱུང་། བྱས་ཙང་འོ་དེའི་སྐབས་ནས་ཨ་ནི་བཀའ་སློབ་དགོངས་དོན་བྱས་རྗེས་ཁོ་རང་ཚོས་དམ་བཅའ་དུ་མ་སོང་ནས་ཕུལ་བྱས་ནས་དེ་སྐུ་མདུན་གྱི་དགོངས་གཞི་གཅིག་དེ་ད་དཔལ་ནཱ་ལེནྡྲ་གི་ཆོས་བརྒྱུད་དྲི་མ་མེད་པ་དེ་གས་དེའི་ཐོག་ལ་སློབ་གཉེར་གྱི་ལས་རིམ་དེ་གས་དེ་ཁོ་རང་ཚོས་བོད་ཁང་ནས་འགོ་བཙུགས་ཡག་གི་འདུག་བྱས་བྱས་ད་ད་ལྟ་བར་དུ་བླ་མ་ཁས་ལེན་ཞུས་པ་ནང་བཞིན་འགོ་བཙུགས་བྱས་ནས་ད་ལྟ་ད་ནཱ་ལེནྡྲ་གི་ཐོག་ལ་ཅིག་དྲ་ལམ་བརྒྱུད་ནས་ད་ང་རང་ཚོ་ཡིན་ན་ད་ག་སོག་རེད། རབ་འབྱམས་པ་དང་ཉེ་བའི་རབ་འབྱམས་པ་དང་དེ་འདྲས་བྱས་བྱས་ནས་ད་ད་ལྟ་དེ་འདྲས་མང་པོ་ཐོན་དང་ཐོན་བཞིན་པ་བྱས་བྱས་བྱས་ཡིན་དུས་ཁོ་ཕ་གིའི་གི་ཚོགས་པ་སྒྲིག་འཛུགས་ཆེ་ཆུང་ལ་དཔག་གི་དེ་གྲུབ་འབྲས་དེ་གས་དེ་ཡག་པོ་ཞེ་དྲག་བྱས་བྱས་ནས་འདུག་སེ་ཡོད་ཟེར་ནས་ཞུ་ཡ་གཅིག་ཡིན། ད་དེ་ནས་རང་སྐྱོང་སྡེ་ཚན་གཞན་དག་ཅིག་བྱས་འདི་ད་བོད་མིའི་སྒྲིག་འཛུགས་རང་དང་ཆོས་རིག་ལས་ཁུངས་རང་ནས་ཕར་གསར་དུ་བཙུགས་བཞག་པ་གཅིག་དེ་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དེ་ཆགས་བསྡད་ཡོད་རེད། འདིའི་སྒང་ལ་2020ད་ད་ལོ་དུས་སང་ད་ལོ་འཁེལ་གི་མེད་འགྲོ་དེ་25འི་དུས་སྟོན་འདུག་སེ་ཅིག་འཁེལ་གི་ཡོད་རེད། འོ་དེ་གས་དེ་ད་དེ་འགྲེལ་བཤད་ཞུ་མ་དགོས་པའི་ཐོག་ནས་གང་ལྟར་དེ་དེའི་ནང་ལོགས་ལ་ད་རིག་གཞུང་གི་སྡེ་ཚན་མང་པོ་བྱས་བྱས་ནས་བྱས་མཐོ་སློབ་བས་བྱས་འདུག་བྱས་ཡོང་དུས་དེ་གས་དེ་གང་ལྟར་རྒྱུན་བསྐྱངས་བྱས་ནས་ཡར་རྒྱས་གོང་འཕེལ་ངང་ལ་འགྲོ་བསྡད་ཤག་དེ་ནས་གཞན་པ་གཅིག་དེ་ཝཱ་ཎ་བོད་ཀྱི་མཐོ་སློབ་དེ་རེད། 2017ལོ་ལ་50འི་དུས་སྟོན་ཕལ་ཆེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་བཞེས་སོ་སོ་ཡིན་ན་བཅར་ཡག་བྱུང་། དེ་འདྲའི་སྐབས་ལ་དུས་སྟོན་རྒྱ་ཆེན་པོ་བྱས་བྱས་བྱུང་བསྡད་ཡོད་དུས་གང་ལྟར་ད་བར་ལམ་གཅིག་ནས་མ་གིའི་གི་བསླབ་པ་སློབ་གཉེར་དང་དེ་ཚོའི་ཐོག་ལ་གསར་གཏོད་བྱེད་ཡག་དང་རྒྱུན་བསྐྱང་ཡག་དང་ཡར་རྒྱས་བཏང་ཡག་དང་དེ་འདྲ་མང་པོ་ཅིག་བྱུང་བྱས་ནས་ཡར་རྒྱས་ངང་ལ་ཡོད་ཟེར་ནས་ཞུ་ཡག་ཡིན། དེ་ནས་རྡོར་གླིང་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དེ་གཅིག་རེད། 2018ལོ་ལ་ལོ་30འཁོར་བའི་དུས་སྟོན་དེ་འཁེལ་བསྡད་ཡོད་རེད། ཡིན་ནའི་འོ་ད་མདོར་ན་དེ་ཡས་ད་ལྟ་ཡར་རྒྱས་ངང་ལ་བྱས་བྱས་དཔེར་ན་ལྷག་པར་དུ་འདིའི་གི་རིག་གཞུང་ཁང་དེ་གནད་འགག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་ཀ་ཐོག་སྒང་གསུམ་ཁུལ་བོད་ཀྱི་ས་ཁུལ་ཐག་ཉེ་ས་ལ་ང་རང་ཚོ་དགོན་པ་གྲྭ་ཚང་དེ་གས་ཕར་ཕུད་པའི་གི་ནི་རིག་གཞུང་ཁང་སྤྱིའི་རིག་གཞུང་ཁང་བཟོ་འདྲ་ཅིག་ཧ་ལམ་མེད་མཁན་འདྲ་པོ་ཅིག་ཆགས་བསྡད་ཡོད་དུས་ཨ་ནི་དེ་འདྲས་ལ་དམིགས་བྱས་ནས་ཕ་གིའི་ད་ལྟའི་གི་སྟེང་ཁང་དེ་གས་དེ་དགའ་ལྡན་ཕོ་བྲང་ཡིག་ཚང་ནས་གསོལ་རས་གནང་ཡག་དང་ཨ་ནི་དེའི་གཞུག་ལ་ང་ཚོ་མཉམ་རུབ་བྱས་བྱས་ནས་ཡག་ད་ལྟའི་གི་བཟོ་ལྟ་དེ་གས་དེ་ཡར་བཟོ་ཡག་དང་དེ་གས་བྱས་བྱས་ད་མདོར་ན་ཀ་ཐོག་སྒང་གསུམ་ཁུལ་གྱི་ང་རང་ཚོའི་བོད་ཀྱི་རིག་གཞུང་ཁང་འདྲ་པོ་ཅིག་གི་སྒོ་ཕྱེ་བྱས་ནས་དེ་ད་ལྟ་ཡག་ཐག་ཆོད་འགྲོ་བྱས་འོ་འདུག་སེ་ད་མདོར་ན་གང་ལྟར་ཅིག་དེའི་རིག་གཞུང་དེ་འདི་གས་དེ་ལ་མཉམ་འབྲེལ་ཞུས་བྱས་ནས་ཡར་རྒྱས་ངང་ལ་ཡོད། སོ་སོ་ཡིན་ན་འདི་གས་ཚང་མ་ལོག་ལ་འཚམས་འདྲི་ལྟ་སྐོར་བྱས་བྱས་ནས་འབྲེལ་བ་བཞག་ཡག་དང་འདི་གས་དེ་བྱུང་ཟེར་ནས་ཞུ་ཡག་ཡིན། འདི་གས་དེ་ཁྱབ་ཁོངས་སྡེ་ཚན་དྲུག་དེ་བྱས། ད་དེ་ནས་ཆོས་རིག་ལས་ཁུངས་རང་ནས་ད་ལྟ་བྱས་བསྡད་ཡག་གཅིག་དེ། ཡང་སྐྱབས་མགོན་རིན་པོ་ཆེ་གི་ད་བཀའ་སློབ་དགོངས་དོན་འདྲ་ཅིག་བཀའ་སློབ་དགོངས་དོན་རང་ཆགས་བསྡད་ཡོད་རེད། ང་ཚོའི་ ལྷ་མོའི་གི་སྒྱུ་རྩལ་ཟེར་ནས་ལྷ་མོའི་རིག་གཞུང་འདི་ད་བོད་ཀྱི་ཐུན་མོང་མ་ཡིན་པའི་ནང་ནས་ཐུན་མོང་མ་ཡིན་པ་རེ་ཅིག་ཆགས་བྱས་འདི་ཡིན་དུས། ད་ལྟ་ས་གནས་ཁག་ཅིག་ལ་དེ་ལྷ་མོའི་ཚོགས་པ་བྱས་བྱས་དེ་གས་དེ་ཡོད་རེད། ད་དེ་འདྲའི་དེ་གས་དེ་ཡར་རྒྱས་བཏང་ཡག་དང་ཨ་ནི་ས་གནས་གཞན་དག་ལ་ལྷ་མོའི་ཚོགས་པ་དེ་འདྲ་གསར་པ་ཚུགས་ཐུབ་ཡག་ཐོག་ལ་ད་ད་ལྟ་བཀའ་ཤག་གིས་དམིགས་བསལ་སྲིད་ཇུས་ཟིན་བྱས་ནས་འབད་བརྩོན་གནང་བྱས་ལས་གཞི་ཁག་རོགས་སྐྱོར་ལས་གཞི་དེ་འདྲ་བཙུགས་བྱས་ནས་ད་ད་ལྟ་བཀའ་ཤག་ལོ་བཞིའི་རིང་ག་ལ་ཕལ་ཆེར་དེ་འདྲའི་ལྷ་མོའི་ཚོགས་པ་ཁག་གཉིས་ཤིག་གསར་པ་བཙུགས་ཐུབ་ཡག་དང་ད་དེ་མ་ཡིན་པའི་ལྷ་མོའི་ཚོགས་པ་དང་འདྲ་བའི་རིག་གཞུང་གི་དེ་འདྲའི་སྡེ་ཚན་དེ་འདྲ་ཁ་ཤས་ཅིག་ལ་བྱས་བྱས་ལོ་རྟག་པར་རེ་ཞིག་ང་ཚོས་རོགས་སྐྱོར་ཞུ་ཡག་དང་དེ་གས་དེ་བྱས་བསྡད་ཡོད་ཞུ་ཡག་གཅིག་ཡིན། དེ་ནས་བཞི་པ་དེ་2017ལོ་ནས་ད་ད་ལྟ་ང་ཚོའི་རོགས་དངུལ་ཁོངས་ནས་བོད་ཀྱི་སྒྱུ་རྩལ་དང་རིག་གཞུང་མ་དངུལ་ཟེར་མཁན་ཅིག་འགོ་བཙུགས་བྱས་དེ་ཆོས་རིག་ལས་ཁུངས་ཀྱིས་ད་ལག་ལེན་བསྟར་ཡག་བྱས་བྱས་2017ནས་བྱས་བྱས་ནས་དེའི་དམིགས་ཡུལ་གཙོ་བོ་དེ་ད་ཏོག་ཙམ་ཏོག་ཙམ་ཁྱིམ་ཚང་ལ་བརྟེན་བསྡད་མཁན་འདྲ་པོ་དང་ཨ་ནི་མི་སྒེར་ལ་བརྟེན་བསྡད་མཁན་འདྲ་པོ་ཨ་ནི་ཏོག་ཙམ་རིག་གཞུང་ཉག་ཕྲ་བོ་གཉན་འཕྲང་ལ་ཐུག་བསྡད་མཁན་གྱི་རིག་གཞུང་དཀོན་པོ་དེ་ཚོའི་རིགས་དེ་གསོ་སྐྱོང་བྱེད་ཡག་གི་དམིགས་ཡུལ་རེད། མ་ག་སོར་སླར་གསོ་བྱེད་ཡག་གི་དམིགས་ཡུལ་ཟིན་བྱས་ནས་འགོ་བཙུགས་བཞག་པ་ཅིག་རེད། བྱས་ཙང་འོ་དེ་ཡིན་དུས་ཨ་ནི་ད་ལྟ་བར་དུ་2017ནས་ད་ལོ་2020བར་དུ་ང་ཚོས་ད་ཐེངས་བཞི་ཆགས་ཀྱི་འདུག་ཐེངས་བཞི་དེའི་ནང་ལོགས་ལ་ཨ་ནི་སྡེ་ཚན་ར་བ་དེ་འདྲ་རེད། དེ་མ་ཡིན་པ་གི་ཅིག་གི་ཡང་མི་སྣ་སྒེར་དེ་འདྲ་བྱས་ཅིག་ཁྱོན་བསྡོམས་པས་55ལ། 55ལ་ད་ལྟ་ད་རོགས་སྐྱོར་བྱས་བྱས་ནས་འདུག་སེ་ཡོད། འདི་ཚོ་ལ་བརྟེན་བྱས་ནས་ཕལ་ཆེར་ད་ལྟ་ཅིག་གི་ང་རང་ཚོའི་རིག་གཞུང་ཐོག་ལ་གཞོན་སྐྱེས་ཁྲོད་ལ་ཅིག་དོན་གཉེར་བསླང་ཡག་འདྲ་པོ་དང་ཡང་ཅིག་གི་ཁྱིམ་ཚང་དང་སྒེར་པ་དེ་འདྲ་ལ་བརྟེན་བསྡད་མཁན་དེ་གས་དེ་བརླག་ཡག་གི་དོགས་པ་ཡོད་མཁན་དེ་གས་དེ་ད་སླར་གསོ་ཐུབ་ཡག་དང་དེ་འདྲའི་ཐོག་ལ་ཕན་ཐོགས་ཆེན་པོ་ཡོད་པ་ཅིག་ང་ཚོས་མཐོང་གི་ཡོད་ཟེར་ནས་ཞུ་ཡག་ཡིན། འོ་དེ་ཡིན་དུས་ད་ད་ལྟ་བར་དུ་ལོ་བཞིའི་ནང་ལོགས་ལ་ང་ཚོས་ཆོས་དང་རིག་གཞུང་གི་ལས་དོན་དང་དེ་འདྲ་རེ་ཅིག་ཡིན་ལགས། ལགས་རེད། ལགས་སོ། ད་ད་ལྟ་ང་ཚོ་བལ་ཡུལ་ནང་ལོགས་ལ་གནས་སྡོད་བྱེད་མཁན་ད་བོད་པ་མི་ཉུང་བ་ཅིག་ཡོད་རེད། ཁུལ་དེའི་ནང་ལོགས་ལ་ད་ལྟ་ཆོས་རིག་ལས་ཁུངས་ངོས་ནས་ད་ཅིག་ལས་གཞི་དང་ལས་དོན་གལ་ཆེ་བ་ག་རེ་ག་རེ་སྤེལ་གནང་གི་ཡོད་རེད་ལགས། ལགས་རེད། ད་དེ་རྩ་བའི་ཆ་ནས་ང་ཚོ་བལ་ཡུལ་ནང་ལ་ད་རྒྱ་བལ་འབྲུག་གསུམ་ཁུལ་དུ་ག་དུས་ཡིན་ནའི་ད་ང་ཚོ་གནང་ཕྱོགས་ར་དེ་གཅིག་པ་གཅིག་རྐྱང་བྱས་བྱས་ནས་དབྱེ་བ་ཁྱོན་ནས་མེད་པ་བྱས་བྱས་ཀྱི་འདི་སྲིད་ཇུས་དང་ལག་ལེན་གཉིས་ཀ་ལོ་དེ་འདྲས་ཅིག་རེད། ཡིན་ནའི་ཁོ་ས་ཆའི་གནས་སྟངས་དང་དེ་འདྲའི་ཅིག་ཁྲིམས་ཀྱི་གནས་སྟངས་དང་དེ་འདྲའི་མང་པོ་ཅིག་གི་ཐོག་ནས་མཚམས་མཚམས་ང་ཚོ་ལས་གཞི་སྤེལ་ཡག་དེ་གས་དེ་ལ་སྐུ་ངལ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ཅིག་རེད་དེ་ཡིན་ནའི་ད་ལྟ་ང་ཚོ་དེ་དཔེར་ན་ད་ལྟ་བཀའ་ཤག་འདིའི་སྐབས་ལ་བལ་ཡུལ་ཐོག་ལ་ཆོས་རིག་ལས་ཁུངས་ཐོག་ནས་གནང་བཞག་པ་ཡིན་ན་ད་གིན་ཞུས་པ་ནང་བཞིན་གསར་འབྱོར་སློབ་ཡོན་ཅིག་གནང་གི་ཡོད་རེད། དེའི་ནང་ལ་བལ་ཡུལ་ལ་ང་ཚོ་གསར་འབྱོར་སློབ་ཡོན་ད་ལྟ་གནང་བསྡད་ས་107ཡོད། ད་ག་ནང་བཞིན་ད་གིན་ཞུས་པ་ནང་བཞིན་ཆོས་རྒྱགས་ཀྱི་འཚོ་སྣོན་གྱི་ངོ་བོ་ལ་དེ་འདྲའི་སྙན་རྩོམ་པ་དང་བྱ་བྲལ་བ་དེ་འདྲ་ལ་གནང་བསྡད་ཡ་དེ་འདྲ་ཡོད། དེའི་ནང་ནས་བལ་ཡུལ་ལ་222ཡོད། ཕར་རོགས་རམ་གནང་བཞུགས་ས། ད་ག་ནང་བཞིན་དགེ་རྒན་དང་ཅིག་གི་དགེ་རྒན་གྱི་ཕོགས་དེ་འདྲ་ད་གིན་མང་པོ་ཅིག་ཞུས་ཡིན་པ། དཔེ་ཁྲིད་དགེ་རྒན་རེད། ཚན་རིག་དགེ་རྒན་རེད། དེ་མ་ཡིན། འོ་དེ་ཡིན་དུས་ཙམ་པ་བལ་ཡུལ་ཁོངས་ལ་དགོན་པ་54ལ། དགོན་པ་54ལ་ཨ་ནི་དགེ་རྒན་107ཅིག 109ཆགས་ཀྱི་འདུག་ཚན་རིག་དགེ་རྒན་གཉིས་བརྩིས་པས་109ཅིག་ལ་ང་ཚོས་དེ་ད་དེ་ཞུས་བསྡད་ཡོད། ད་ག་ནང་བཞིན་ད་གིན་དཀོན་གཉེར་མང་པོ་ཅིག་འདི་བྱེད་ཡ་དེ་ལ་བལ་ཡུལ་ལ་ཡོད་བསྡད་མཁན་དཀོན་གཉེར་གུ་རུ་ལྷ་ཁང་གཅིག་དང་དེ་མ་ཡིན་པའི་གི་དགོན་པ་ཁག་14བྱས་བྱས་དཀོན་གཉེར་15ལ་གསོལ་ཕོགས་ཕུལ་བསྡད་ཀྱི་ཡོད། ད་ག་ནང་བཞིན་ད་གིན་དགོན་པ་ཉམས་གསོའི་ནང་ལོགས་དེ་ད་གཙོ་བོ་དེ་དགོན་པ་ཉམས་གསོ་དེ་ཁོ་སོ་སོ་སོ་ཡ་དགོས་ཀྱི་ཡོད་ན་ཡ་ད་སྙན་ཞུ་ཕུལ་བྱས་ནས་བྱེད་ཡ་རེད་པ། འོ་དེ་ཡིན་དུས་དགོན་པ་ཉམས་གསོའི་ཁོངས་དེ་ལ་ད་ལྟ་བལ་ཡུལ་ནས་གསུམ་གནང་བཞིན་པ་ཡིན། གནང་ཤག་ད་ག་ནང་བཞིན་ད་གིན་ཞུས་པ་ནང་བཞིན་ཅིག་རྡོ་རྗེ་གདན་ལ་ང་ཚོས་ད་ཅིག་བསྟན་པ་སླར་གསོ་དང་ལྷག་པར་དུ་མཐའ་མཚམས་དེ་གའི་དེ་ལ་ད་བསྟན་པ་ཡ་གོང་འཕེལ་འགྲོ་ཡག་གི་རྟེན་འབྲེལ་བྱས་བྱས་ནས་ལས་གཞི་སྤེལ་བ་དེའི་ནང་ལོགས་སྟོན་པའི་སྐུ་འགྲེམས་སྤེལ་ཞུ་ཡ་དེའི་ནང་ལོགས་ལ་བལ་ཡུལ་ལ་63། དགོན་པ་63དེ་འདྲ་ཕུལ་ཐུབ་ཡོད། ད་ག་ནང་བཞིན་ཅིག་རིས་མེད་བགྲོ་གླེང་དང་ཨ་ནི་ཚན་རིག་ཟབ་སྦྱོང་དང་དེ་འདྲ་ང་ཚོ་ག་རེ་སྤེལ་གྱི་ཡིན་ན་ཁོ་རང་ཚོ་ཕེབས་ཐུབ་མིན་ལ་མ་ལྟོས་པའི་བལ་ཡུལ་གྱི་དེ་འདུག་ཅེས་ཅེས་ཕེབས་བསྡད་ཀྱི་ཡོད། གྲངས་ཀ་མང་ཉུང་ལ་མ་ལྟོས་པའི་ཕེབས་བསྡད་ཀྱི་ཡོད་ཞུ་ཡ་ཡིན། ད་ག་ནང་བཞིན་ནང་པའི་ལྟ་གྲུབ་ངོ་སྤྲོད་བྱེད་ཡ་དེ་ད་གིན་ས་གནས་39ཞུས་པ་དེའི་ནང་ལོགས་ལ་བལ་ཡུལ་གྱི་ས་གནས་གསུམ་ཡོད་རེད། གསུམ་ཡོད་རེད། ང་ཚོ་མ་དངུལ་བཙུགས་བཞག་ས་གསུམ་ཡོད་རེད། ཨ་ནི་དེ་ཙམ་མ་ཟད་ཨ་ནི་དེ་སྐོར་སྐྱོད་བྱས་བྱས་ཕེབས་ས་ནང་ལ་བལ་ཡུལ་ཟླ་ཉིན་2019ལོ་ལ་བལ་ཡུལ་ལ་ཆེད་དུ་གཉེར་བྱས་ང་ཚོ་མཁས་པ་དགེ་བཤེས་དེ་འདྲས་ཕལ་ཆེར་སྐོར་རྒྱག་ཐུབ་པ་དེ་འདྲ་བྱུང་བསྡད་ཡོད། དེ་ནས་ད་ལྟ་དགེ་བཤེས་མའི་གི་ལས་རིམ་ཐོག་ལ་ཡང་དེ་ད་ལྟ་བལ་ཡུལ་གྱི་ཁོངས་ནས་དགེ་བཤེས་མ་ཐོན་པ་གཉིས་བྱས། ལྷག་པར་དུ་ད་ལྟ་ཕ་གིར་ད་དགེ་བཤེས་མ་གི་ཡོང་ཁུངས་ཀྱི་དགོན་པ་གཅིག་ད་ལྟ་གལ་ཆེ་ཡ་གཅིག་བལ་ཡུལ་ལ་ཡོད་རེད། འོ་དེའི་ནང་ལོགས་ནས་སྐབས་དང་པོ་དེ་གི་དགེ་བཤེས་མ་གི་ནང་ནས་ད་ཨང་ཀི་རྩེ་ཕུད་དང་དང་པོ་དེ་ཨ་ནི་བལ་ཡུལ་ནས་ཡིན་བསྡད་མཁན་ང་རང་ཚོ་བོད་ནས་ཕེབས་མཁན་གྱི་གཅིག་འོ་འདུག་ཆགས་བསྡད་ཡོད་དུས་ད་མདོར་ན་ང་ཚོ་དེ་གའི་དེ་གི་མཚོན་པའི་གང་ལྟར་བལ་ཡུལ་ལ་ང་ཚོས་ གང་ས་ཅི་ཐད་ནས་ད་ཅིག་གི་སྐབས་རེ་སྐབས་རེ་དམིགས་བསལ་གནང་མ་ཐུབ་ནས་ད་གཅིག་མཚུངས་འདྲ་བོ་དེ་ད་རྟག་པར་རེ་ཞིག་འདུག་སེ་ཞུས་བསྡད་ཡོད་ཟེར་ནས་དེ་འདྲ་ཞུ་ཡ་ཡིན། ད་སྐུ་ངོ་གིས་ད་གིན་གསུངས་པ་ནང་བཞིན་རེད། འདས་པའི་ལོ་བཞིའི་གི་ལས་ཡུན་འདིའི་ནང་ལོགས་ལ་ད་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་གོ་སྒྲིག་གནང་བའི་སྐབས་སུ་ཡིན་ནའི་རེད། ད་ཅིག་གདོང་ལེན་གནང་ཡ་ད་ད་ལྟ་སྐུ་ངོ་གིས་དཔེ་གསུངས་པ་ནང་བཞིན་རེད། དུས་འཁོར་དབང་ཆེན་སྐབས་སུ་ད་ཅིག་བོད་ནས་ཆོས་ཞུ་བ་དམ་དྲག་བྱས་ཡ་དང་ད་ནང་བཞིན་རྒྱ་གར་གཞུང་གིས་དངུལ་ལོར་བཀག་པ་དང་དེ་འདྲས་ཀྱི་དཀའ་ངལ་ལ་གདོང་ལེན་གནང་དགོས་ཡ་དེ་འདྲའི་གནད་དོན་ཁ་ཤས་ཤིག་འཕྲད་ཡོད་རེད་དེ། གདོང་ལེན་ད་གནང་ཐུབ་ཡོད་རེད། འདི་ནང་བཞིན་གྱི་ད་ལོ་བཞིའི་གི་ལས་ཡུན་འདིའི་ནང་ལོགས་ལ་ཡང་ཅིག་གདོང་ལེན་གནང་དགོས་ཡ་གི་གནད་དོན་གལ་ཆེ་བ་གང་དང་གང་གཟིགས་སོང་བས། གདོང་ལེན་ག་འདྲས་གནང་བས། ད་ཕྱི་མ་ལ་དེའི་སྐོར་དེ་ངས་གདོང་ལེན་གནང་ཡ་དེ་ལས་ནམ་རྒྱུན་གདོང་ལེན་གནང་ཡ་གི་གནས་སྟངས་དང་དཀའ་ངལ་འདི་ད་ཕྱི་ནང་གཉིས་བཟོ་ལྟ་ཅིག་རེད་བསམ་གྱི་འདུག་ད་ཕྱིའི་གི་ཅིག་དཀའ་ངལ་དང་གདོང་ལེན་བྱེད་ཡ་དེ་གས་ད་ཙག་ག་ཙིག་གི་མང་པོ་ཅིག་ཡོང་གི་རེད། ད་དེ་གས་དེ་གྲངས་ཀ་རེ་ཅིག་དེ་རིང་ངས་ཞུ་གི་མེད། ཞུ་མི་དགོས་བྱས། གལ་ཆེ་ཡ་དེ་སོ་སོས་མཐོང་དང་གཅིག་བྱས་ན་ད་དེ་ཆོས་རིག་ལས་ཁུངས་གཅིག་པོ་ཡིན་གྱི་མ་རེད། གཞན་དག་དང་འབྲེལ་བ་ཡོད་ཀྱི་རེད། ནང་གི་ང་རང་ཚོ་ནང་གི་གདོང་ལེན་བྱེད་དགོས་ཡ་གནས་ཚུལ་ཁ་ཤས་ཅིག་ད་ངས་རྟག་པར་མཐོང་བསྡད་མཁན་ཅིག་ཡིན། དེ་ག་རེ་འདུག་ཟེར་ན། དཔེར་ན་ད་ལྟ་ང་ཚོ་ནང་པའི་ལྟ་གྲུབ་ངོ་སྤྲོད་བྱེད་ཡ་དེ་ཆོས་རིག་གི་ལས་གཞི་ཅིག་ཡོད་རེད་པ། དེའི་ནང་ལོགས་ལ་མཚོན་པ་ཡིན་ན་ཡང་ཅིག་གི་དེའི་གི་ཅིག་དགོས་པ་དམིགས་ཡུལ་དང་བཀའ་སློབ་དགོངས་དོན་དང་ཨ་ནི་ཅིག་ང་རང་ཚོ་མི་རིགས་ཀྱི་རྩ་དོན་དང་དེ་ཚོ་དང་འབྲེལ་བའི་དགོས་པ་དམིགས་ཡུལ་དེ་གས་དེ་གི་གོ་རྟོགས་བྱས། ཨ་ནི་གཉིས་པ་དེ་དོན་གཉེར་བྱས། ཨ་ནི་གསུམ་པ་དེ་འབད་རྩོལ་དེ་ད་ལྟ་གཏིང་ཚུགས་པ་ཅིག་མེད་པ་བཟོ་ལྟ་ཞིག་འདུག་ཏོག་ཙམ་འདང་གི་མེད་པ་བཟོ་ལྟ་ཅིག་དེ་གཅིག་ནང་གི་ཏང་ཚོས་གདོང་ལེན་བྱེད་དགོས་ཡ་ཅིག་རེད་ཤག་ད་དེ་བ་བཤད་ག་འགྲོ་དུས་ཚང་མས་ལོ་གསུང་གི་ཡོད་རེད་བ། རེད་དེ་དེ་དངོས་ཡོད་གནས་ཚུལ་དེ་ངོས་ལེན་བྱས་བྱས་ནས་ཚང་མ་ལོ་གོམ་པ་རེ་ཅིག་མཉམ་འགྲོ་མ་བྱས་པ་ཡིན་ན་ད་ཕྱིའི་འགལ་རྐྱེན་རྐྱང་རྐྱང་ཅིག་ག་དུས་ཡིན་ནའི་འཕྲད་གི་རེད་བ། དེ་གས་དེ་སེལ་བའི་གི་དེ་རྫོགས་ཡ་ཡོང་མཁན་ཅིག་ཡིན་ས་མ་རེད། ནང་གི་གདོང་ལེན་བྱེད་དགོས་ཡ་དེ་གས་དེ་ལ་ང་ཚོ་བཟོ་ལྟ་བཀོད་ཐུབ་པ་ཅིག་ཡིན་དུས་ཙམ་པ། ད་ལྟ་འོ་དེ་ཅིག་ལྷག་པར་དུ་ད་ལྟ་ང་རང་ཚོ་གཞོན་སྐྱེས་དེ་གས་དེ་ཕྱིས་སུ་ད་མཐོ་སློབ་ཐོན་བསྡད་མཁན་དང་དེང་དུས་ཀྱི་ཤེས་ཡོན་ཡོད་བསྡད་མཁན་རྐྱང་རྐྱང་ཅིག་ཡིན་དུས། ཨ་ནི་སོ་སོའི་གི་ང་རང་ཚོ་བོད་ཀྱི་ཅིག་སྲོལ་རྒྱུན་རིག་གཞུང་དང་ནང་པའི་ལྟ་གྲུབ་དང་དེ་ཚོ་ལ་ཅིག་གི་དོན་གཉེར་དེ་སླེབས་ཡག་ལ་ད་ཆ་རྐྱེན་མང་པོ་ཅིག་རང་བཞིན་གྱིས་ཚང་བསྡད་ཡོད་རེད་བ། དེ་ཚང་ཡག་ལ་ད་ད་ལྟའི་ཅིག་གི་སོ་སོའི་རྩལ་དུ་མ་སོང་བཅས་བྱས་ནས་གོ་རྟོགས་ཡག་པོ་ཅིག་ཡོང་ཡག་དང་། ཨ་ནི་དེ་ལ་བརྟེན་ཅིག་གོ་རྟོགས་ག་ཚོད་བཟང་བའི་ཚུལ་གྱིས་ཨ་ནི་དོན་གཉེར་སྐྱེ་ཡག་དེ་ཆོས་ཉིད་རེད། ཨ་ནི་དོན་གཉེར་ཆེན་པོ་ག་ཚོད་དེ་གཉིས་གཉིས་ཡོད་ན་ཨ་ནི་འབད་བརྩོན་དེ་ཤུགས་ཆེན་པོ་ཅིག་ཡོང་ཡག་གི་ཆོས་ཉིད་ཆགས་བསྡད་ཡོད་རེད་བ། དེ་གས་ད་ང་ཚོ་ད་འབྲེལ་ཡོད་ཚང་མས་འབད་རྩོལ་བྱེད་དགོས་ཀྱི་འདུག་བསམ་བསམ། དེ་འདྲས་ཅིག་མཐོང་སོང་། དེ་ཅིག་ཞུ་འདོད་བྱུང་། དེ་དང་མཉམ་དུ་ལ་ཡང་གཞན་དག་ད་དེ་གཞོན་སྐྱེས་ཙམ་མ་རེད། ང་རང་ཚོ་བོད་པ་ཚོ་ལ་ད་རང་བཞིན་གྱི་ཅིག་ད་དངོས་གནས་སུ་གང་ལ་མེད་མཁན་གྱི་ང་རང་ཚོ་གི་གནས་སྟངས་ཅིག་ཡོད་དུས། ཏོག་ཙམ་ཅིག་ད་གཅེས་ལང་སྐྱག་ལང་ཤོར་བའི་གི་རྣམ་པའི་བཟོ་ལྟ་ཅིག་ལ་ང་རང་ཚོའི་ཆེས་ལྷག་པར་དུ་ད་བཙན་བྱོལ་སླེབས་ཡོང་དུས་ཙམ་པ་གི་ཤེས་ཡོན་དང་དེ་གས་མང་པོ་ཞེ་པོ་ཅིག་ད་དེང་རབས་དང་དངོས་གཙོའི་ལྟ་བ་དེ་གས་ཤུགས་ཆེ་བའི་རྐྱེན་གྱིས། འོ་ད་དངོས་གཙོའི་གི་ཅིག་ལྟ་བ་ཁ་ཡམ་ཡམ་དེ་གས་དེ་ལ་ཞེ་པོ་ཅིག་མར་ལངས་ཤོར་བསྡད་པའི་བཟོ་ལྟ་ཅིག་དང་། ཨ་ནི་སོ་སོས་སྒྲུབ་དགོས་ཡ་ཅིག་ཡིན་ནའི་དེ་སོ་སོ་རང་གིས་དང་ལེན་མ་བྱས་བྱས་བྱས་གཞན་དག་ཅིག་གིས་བྱེད་དགོས་ཀྱི་ཡོད་པའི་བཟོ་ལྟ་གི་ཅིག་གཞན་བརྟེན་གྱི་བསམ་བློ་དེ་ཤུགས་ཆེན་པོ་ཡོད་པ་ཅིག་གོམས་ཤུགས་དེ་ཤུགས་ཆེན་པོ་ཡོད་པའི་བཟོ་ལྟ་ཅིག་བྱས་ཏེ། ད་མདོར་ན་རང་དོན་ཆེ་ཆུང་ག་རེ་ཡིན་ན་རང་དོན་རང་གིས་སྒྲུབ་མ་ཤེས་མཁན་གྱི་འདྲ་པོ་ཅིག་གི་ནང་གི་གདོང་ལེན་བྱེད་དགོས་ཡ་གནས་བབ་དེ་འདྲས་ཡོད་པའི་བཟོ་ལྟ་ཅིག་མངོན་གྱི་ཡོད། འོ་དེ་གས་དེ་གཅིག་འདུག་གཉིས་ནས་ད་ལྟ་ང་རང་ཚོའི་བོད་ཀྱི་ཆོས་དང་རིག་གཞུང་དང་ཆབ་སྲིད་དང་གང་ས་ཅི་ཐད་ནས་ཀྱི་རྩ་དོན་དང་དེ་ཚོ་འབྲེལ་ཡོང་དུས་ང་ཚོ་རིན་ཐང་གི་ལྟ་བ་ཟེར་ཡ་ཅིག་ཡོད་རེད་བ། རིན་ཐང་སྤྱིར་རིན་ཐང་གི་ལྟ་བ། ལྷག་པར་དུ་དེའི་ནང་ནས་སོ་སོའི་མི་ཚེའི་རིན་ཐང་གི་ལྟ་བ། དེ་གས་དེ་བལྟས་ཡོང་དུས་ཨ་ནི་གཅིག་གི་དེ་གས་དེ་གནས་ཚད་ཏོག་ཙམ་མཐོ་རུ་གཏང་དགོས་མེད་ན་བསམ། དཔེར་ན་ཤེས་ཡོན་རེ་ཅིག་ཆ་བཞག་པ་ཡིན་ན་སློབ་གྲྭའི་ཡིག་ཚད་ཡག་པོ་ཅིག་མ་འཁྱོལ་བ་ཡིན་ན་མཐོ་སློབ་ཚུད་ཀྱི་མ་རེད་ཟེར། མཐོ་སློབ་ཀྱི་ལག་འཁྱེར་ཡག་པོ་ཅིག་མ་རག་པ་ཡིན་ན་ལས་ཀ་རག་གི་མ་རེད་བསམ། ཨ་ནི་ལས་ཀ་ཡག་པོ་ཅིག་རག་སོང་ན་ཨ་ནི་ཤེས་ཡོན་གྱི་དགོས་པ་དམིགས་ཡུལ་ཚང་མ་འགྲུབ་པའི་བཟོ་ལྟ་ཅིག་དེ་བཞག་བཞག་ཡ་ཅིག་ཡོད་རེད་བ། འོ་དེ་འདྲས་ཀྱི་ཅིག་གི་རིན་ཐང་གི་ལྟ་བའི་བཟོ་ལྟ་དེ་འདྲས་མ་ཡིན་པ་བྱས་བྱས་ནས་རིན་ཐང་གི་ལྟ་བ་དེ་ཡར་གོང་མཐོ་རུ་བཏང་བྱས་ནས་ཨ་ནི་ལྷ་རབ་བྱུང་ན་སྤྱི་པའི་ཐོག་ལ་སྨན་པ་ཅིག་དེ་འདྲས་ཅིག་གིས་ང་ཚོ་ཆ་རྐྱེན་ཚང་མ་ཚང་གི་ཡོད་རེད། ད་འབྲེལ་ཡོད་ཚང་མ་ལོག་གི་ཤུགས་བརྒྱབ་བྱས་དེ་འདྲས་ཅིག་ང་རང་ཚོའི་གཞོན་སྐྱེས་དང་སྤྱི་ཚོགས་ནང་ལོགས་ལ་དེ་གས་དེ་ཏོག་ཙམ་བསྐྲུན་ཐབས་གནང་དགོས་འདུག་བསམ་པའི་གི་ཚོར་སྣང་དེ་ཡོད། ད་དེ་ཙམ་དེ་གས་དེ་ང་ཚོ་གདོང་ལེན་ཐུབ་པ་ཡིན་ན་ཕྱིའི་གདོང་ལེན་བྱེད་ཡ་དེ་གས་དེ་རང་བཞིན་གྱིས་ལས་སླ་པོ་ཆགས་འགྲོ་ཡ་ཅིག་གཅིག་དེ་མཐོང་གི་ཡོད། ཨ་ནི་གཉིས་པ་དེ་ད་ལྟ་གཅིག་ཞུས་པ་ཡིན་ན་ད་དེ་བྱེ་བྲག་རེ་ཅིག་རེད། ད་གིན་ཞུས་པའི་ལྷང་ཚེ་ཞུས་ཚར་བ་རེད། ད་ལྟ་ལོ་60འི་ནང་ད་དེ་བྱས་པ་ཡིན་ན། ཆོས་སྡེ་ཁག་དེ་གས་དེ་ཐོག་མར་བཙུགས་ཡ། ཨ་ནི་བཤད་སྒྲུབ་ཀྱི་བསྟན་པ་དེ་གས་སླར་གསོ་མ་ཉམས་གོང་འཕེལ་བྱེད་ཡ་དེ་གས་ད་གྲུབ་འབྲས་ཚང་མའི་ནང་ནས་བཟང་ཤོས་རེད་ཟེར་ན་ཧ་ལམ་འགྲིག་གི་རེད། ད་དེ་ཆོས་རིག་ལས་ཁུངས་གཅིག་པུ་བྱས་བྱེད་རྒྱུ་ག་དགོས་ཀྱི་ཡོད་མ་རེད་བ། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་སློབ་དགོངས་དོན་ད་ག་ནང་བཞིན་ཨ་ནི་ཆོས་བརྒྱུད་སོ་སོ་སོ་གི་དེའི་བཀའ་སློབ་གཞི་བཞག་བྱས་བྱས་ནས་སྐུ་ལས་བསྐྱོན་པ་བྱས་ཏེ་ལོ་60འི་ནང་ལོགས་ད་ཧ་ལས་པ་བྱས་བྱས་ཆུའི་མཐུན་རྐྱེན་དེ་གས་དེ་ད་ཞེ་པོ་ཅིག་ཡག་པོ་ཆགས་བྱས། ཡག་པོ་ཆགས། ཨ་ནི་ལྷག་པར་རིགས་གཅིག་ད་ལྷག་པར་བོད་ལ་སྔས་མ་དེ་འདྲས་མེད་དེ་འདྲས་དེ་འདྲས་ཆགས་བསྡད་ཡ་དེ་འདྲས་ཅིག་གི་གནས་སྐབས་ལ་ད་ཧོབ་སེ་ད་གིན་འཚམས་འདྲི་ལྟ་སྐོར་དང་དེ་འདྲས་མང་པོ་བྱས་ཡོང་པའི་སྐབས་ལ། ནང་གི་གདོང་ལེན་བྱེད་དགོས་ཡ་དེ་ད་ཕྱིའི་མཐུན་རྐྱེན་དེ་གས་ཡག་པོ་ཞེ་པོ་ཅིག་གྲུབ་ཚར་དུས་ནང་གི་བཤད་སྒྲུབ་བྱེད་མཁན་གྱི་གྲྭ་རྒྱུན་དེ་ཆད་འགྲོ་གི་འདུག་ད་དེ་བལྟས་ཟིན་ན་ཛ་དྲག་རེད་བསམ་གི་ངས། འོ་དེ་ཡིན་དུས་འདི་ཆགས་ཏེ་ད་དེ་ཡིན་དུས་ཙམ་པ་དེ། རེ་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 ག་རེ་བྱེད་ཡ་ཡོད་ཟེར་མཁན་དེ་ད་ལྟ་ཁོ་ཞིབ་ཚགས་པོ་རེད་དེ། ད་ལྟ་ཆོས་ཚོགས་རིམ་པའི་ནང་ནས་གྲོས་ཆོད་དང་ད་ཚང་མ་ལོ་བཀའ་སློབ་གནང་བསྡད་ཡ་གཅིག་དེ། དངོས་ཡོད་གནས་ཚུལ་གདོང་ལེན་བྱེད་དགོས་ཡ་མ་གཏོགས་ཡོད་མ་རེད། དངོས་ཡོད་གནས་ཚུལ་དེ་ངོས་ལེན་བྱེད་དགོས་རེད། སེམས་ཅིག་སེམས་འཁྲུག་པོ་ཕན་ཡག་གི་ཡོད་མ་རེད་པ། བྱས་ཙང་དངོས་ཡོད་གནས་ཚུལ་གདོང་ལེན་བྱས་ཡོང་དུས་ད། ད་ལྟ་ག་རེ་ཉུང་ཉུང་ཡོད་པ་དེ་རྩ་ཆེན་པོ་བརྩིས་བྱས་ནས། ཉུང་ཉུང་ཡོད་པ་དེ་རྩ་ཆེན་པོ་བརྩིས་བྱས་ནས་ཨ་ནི་དེ་ཚད་དང་ལྡན་པ་ཅིག་བཟོ་ཡ། དེའི་སྒང་ལ་ཤུགས་རྒྱག་དགོས་འདུག་ཟེར་ནས་ད་བཀའ་སློབ་རིམ་པ་ཕེབས་ཡོད་རེད། བྱས་ནས་གང་ལྟར་མི་ཐོག་གཅིག་གི་རིང་ལ་གྲངས་ཀ་ཉུང་ཉུང་ཅིག་ལས་མེད་ན་ཡང་དེ་སྤུས་དག་པོ་བྱས་བྱས་ནས་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ཚང་མ་ལོ་སྤུས་དག་པོ་ཅིག་བྱས་ཐུབ་ཡོད་ན། མི་ཐོག་དེ་གི་ལས་འགན་འགྲུབ་པ་རེད་དྲན་གྱི་འདུག་བྱས་ཙང་གྲངས་ཀའི་སྐྱོན་ཡོད་མ་རེད་པ། བྱས་ཙང་འདི་ད་ལྟ་ང་ཚོ་ཅི་ས་བ་ས་ཅིག་ལ་འདི་འདྲའི་ཡོད་དུས་འོ་དེ་གདོང་ལེན་བྱས་བྱས་ནས་ཨ་ནི་ཅིག་དམིགས་ཡུལ་ཨ་མ་དེ་ད་འགྲུབ་ཐུབ་ཡ་བྱེད་ཡ་དེ་གནས་སྟངས་ཅིག་ཏུ་ཆགས་བསྡད་ཤག་ཨ་ནི་མཐོང་ཚུལ་གཅིག་ལྷག་པར་དུ་འཚམས་འདྲི་ལྟ་སྐོར་དེ་འདྲ་བྱས་པའི་སྐབས་ལ་མཐོང་ཚུལ་གཅིག་དེ། ད་སྤྱིར་ད་ལྟ་ང་ཚོའི་ཆོས་རིག་ལས་ཁུངས་ཁྱབ་ཁོངས་ཡོང་མཁན་གྱི་རིས་མེད་ཆོས་སྡེ་ཁག་དེ་གས་ཚང་མ་ལོ་ད་ང་ཚོའི་གཞུང་བར་དུ་འབྲེལ་བ་དེ་ད་ཧ་ལས་པའི་ཡག་པོ་རེད། ལྷག་པར་དུ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་རིས་མེད་ཀྱི་དབུ་ཁྲིད་རྣམ་པ་རང་གིས་ད་ཐུགས་རྗེ་བཀའ་དྲིན་བྱས་ཙང་ཧ་ལས་པའི་ཡག་པོ་རེད། ཡིན་ན་ཡང་ད་ད་ལྟའི་ཆ་ལ་དེ་ཅིག་ཏུ་ཟོམ་ཟོམ་ཙམ་བཞག་པ་ཙམ་མ་ཡིན་པ་གི་ད་ལྟ་ང་རང་ཚོ་ད་སྒྲིག་འཛུགས་ཀྱི་ངོས་ནས་དེ་གའི་དེ་འབྲེལ་བ་དེ་ཏོག་ཙམ་ཅིག་ད་ཟབ་ཏུ་གཏང་དགོས་ཡག་གི་གནས་ཚུལ་མང་པོ་མཐོང་གི་འདུག་འབྲེལ་ཚུལ། རྩ་དོན་མང་པོ་དང་འབྲེལ་བ་ཆགས་ཀྱི་འདུག་བ། དེ་ཡིན་དུས་དེ་གས་དེའི་ཆེད་ལྷག་པར་དུ་ད་ང་རང་ཚོ་བོད་པའི་བླ་མ་དང་མཁས་པའི་བཙུགས་བཞག་རྒྱུ་དགོན་པ་དེ་གས་ཚང་མ་ལོ་ནང་ལོགས་ལ་ད་ད་ལྟ་སློབ་སྦྱོང་གནང་མཁན་དེ་ཕལ་ཆེ་བ་གསར་པ་དེ་གས་དེ་ཁོ་བོད་པ་མ་ཡིན་པ་ད་བོད་རིགས་མ་ཡིན་པ་དེ་འདྲས་ཕེབས་ཡོང་གི་ཡོད་དུས་དེ་གས་དེ་འབྲེལ་བ་སྐྱོང་སྟངས་དེ་གས་དེ་ཁོ་ཡག་པོ་ཅིག་མ་བྱུང་པ་ཡིན་ན་ནི་ཡང་ཉི་མ་གཅིག་དཀའ་ངལ་གདོང་ལེན་བྱེད་དགོས་ཡ་དེ་འདྲ་ཐུག་གི་རེད་བ། བྱས་ཙང་འདི་ཡིན་དུས་དེའི་འབྲེལ་རྒྱ་དེ་གས་ཟབ་རུ་གཏང་དགོས་ཡ། དེ་གཅིག་ད་གདོང་ལེན་བྱེད་ཡ་ཟེར་ནས་མ་རེད་པས། འོ་དེ་འདྲས་ཅིག་མཐོང་གི་འདུག་ད་དེ་བྱེད་ཡ་ཆེད་དུ་ད་གིན་འདི་དཔེར་ན་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་སློབ་ཡོན་500ཅིག་ད་ལོ་གནང་ཡ་འགོ་བཙུགས་ཟེར་ཡ་དེ་ནི་ད་ལྟ་བཀའ་ཤག་ལ་ད་དེའི་གནས་སྟངས་དེ་གས་འགྲེལ་བཤད་ཞུས་བྱས་ནས་ནི་ཡ་ནས་ཅིག་ག་སོགས་རེད། ད་ངོས་ལེན་ཞལ་བཞེས་གནང་བྱས་ནས་དེ་འདྲ་བྱུང་བསྡད་པ་ཅིག་རེད། ད་ག་ནང་བཞིན་ད་ལྟ་ད་དགེ་རྒན་ཕོགས་དེ་ཚོའི་ནང་ལོགས་ལས་ད་དེ་དགེ་རྒན་མང་པོ་ཞེ་པོ་ཅིག་ད་ཁོ་ཧི་མ་ལ་ཡའི་རི་རྒྱུད་མི་རིགས་རང་བཞིན་ཆགས་བསྡད་ཡོད་རེད་བ། འོ་དེ་ཡིན་དུས་ཅིག་དགེ་རྒན་གྱི་ཕོགས་རེད། སློབ་ཡོན་སྤྲད་ཡ་རེད། གང་ས་ཅི་ཐད་ནས་ད་དེ་དེ་གས་དེ་ང་ཚོ་བྱས་བྱས་ནས་འབྲེལ་བ་དེ་ཟབ་རུ་གཏང་དགོས་ཡ་དེ་གནད་འགག་ཅིག་མཐོང་གི་འདུག་ཨ་ནི་ད་ལྟ་གཞིས་སྒར་ཁག་ལ་ནང་པའི་ལྟ་གྲུབ་ངོ་སྤྲོད་བྱེད་ཡ་དེ་ལ་ད་ས་གནས་འགོ་འཛིན་ཚོ་ལ་ང་ཚོས་དེ་འགན་ར་ཅིག་ཕུལ་བཞག་ཡོད་རེད། དེ་ས་གནས་འགོ་འཛིན་ཚོས་སོ་སོ་གང་གནང་ཐུབ་ཡ་དེ་གནང་གི་ཡོད་རེད། ད་ས་གནས་འགོ་འཛིན་སོ་སོ་ལ་མི་ཆ་ད་གང་ས་ཅི་ཐད་ནས་དཀོན་པོ་བྱེད་ཉུང་ཉུང་རེད། ཐུགས་ཁག་སུ་ཡོད་མ་རེད། དེ་གལ་ཆེ་ཤོས་དེ་ད་ས་གནས་རང་ནས་རང་དོན་རང་གཅེས་བྱས་བྱས་ཡར་ཡོང་བྱས་ནས་ཅིག་གི་ནང་པའི་ལྟ་གྲུབ་ངོ་སྤྲོད་བྱེད་ཡ་ས་གནས་ཚོགས་ཆུང་དེ་འདྲ་ཡོད་རེད་ལ། ས་གནས་ཚོགས་ཆུང་ཡིན་དུས་ས་ཆ་ཁ་ཤས་ལ་ཧ་ལས་པ་ཡག་པོ་འདུག་ད་ཁ་ཤས་ལ་དེ་ཙམ་མེད་པ་ད་ཁྲལ་ལ་བཅོས་ར་ཅིག་འགྲོ་བསྡད་མཁན་དེ་འདྲའི་ཁ་ཤས་མེད་འགྲོ་བསམ་གྱི་འདུག་དཔེར་ན་ལོ་རེ་རེའི་ནང་ལོགས་ལ་ང་ཚོས་ད་ལྟ་མ་དངུལ་བཙུགས་བཞག་ས་39དེ་གི་ཡར་ལས་བསྡོམས་སླེབས་ཡོང་དུས་ལོ་རྟག་པར་རེ་བཞིན་39ཚང་མ་ལོག་གི་འགྲུབ་ཡིན་ཟེར་ཡ་དེ་ག་དུས་ཡིན་ན་བྱུང་མི་འདུག་དེའི་ནང་ནས་ཅིག་ལྔ་དྲུག་བདུན་བརྒྱད་ར་བ་དེ་འདྲ་ཅིག་ག་དུས་ཡིན་ན་ག་ཡེ་མེད་པ་དེ་འདྲ་བྱས་ཙང་དེ་ཡིན་དུས་ཅིག་གི་སྤྱི་པའི་ཡ་གི་བཀའ་སློབ་དགོངས་དོན་བྱས་བྱས་ནས་མ་ལས་གཞི་ཡོད་པ་དེ་གས་དེ་ལ་ད་ཡ་གི་མཐོ་ཤོས་ནས་མ་གས་ད་དམའ་ཤོས་ས་གནས་རང་གི་ཚང་མའི་ཐོག་ནས་ཅིག་ཕྱར་གྲུ་མཉམ་འདེགས་ར་ཅིག་མ་བྱས་པ་ཡིན་ན་ང་ཚོ་དེ་སྒྲུབ་ཁག་པོ་འདུག་བ། འོ་དེ་གས་དེ་ས་གནས་ནས་འགན་འཁུར་ཆེ་སྐྱེད་བྱེད་དགོས་ཡ་དེ་ང་ཚོ་ལམ་སྟོན་དང་གདོང་ལེན་བྱེད་དགོས་ཡ་ཅིག་མཐོང་སོང་། འོ་ད་དེ་འདྲ་རེ་ཞིག་རེད་ཤག་ལགས་སོ། ངས་དྲི་བ་མཐའ་མ་ཞུ་ཡ་དེ་ལ་སྐུ་ངོ་ད་སྐུ་ངོ་མཆོག་ཨ་ནི་ཆོས་རིག་བཀའ་བློན་གྱི་ཐུགས་འགན་བཞེས་རྗེས་ད་ལོ་4ཧྲིལ་པོ་འཁོར་གྱི་ཡོད་རེད། ད་ལོ་ད་ལས་ཡུན་འདི་ཐེངས་འདིའི་ལས་ཡུན་འདི་གཙང་ལ་ཉེ་བ་རེད་བ་སྐུ་ངོ་། ལགས་རེད། ད་ལོ་གཅིག་ལས་བསྡད་ཡོད་རེད། ལོ་གཅིག་གི་ལས་ཡུན་འདིའི་ནང་ལོགས་ལ་ཨ་ནི་མཇུག་སྐྱོང་གནང་དགོས་པའི་ལས་དོན་གང་དང་གང་ཡོད་མེད་དེ་མདོར་བསྡུས་ངོ་སྤྲོད་ཞིག་གནང་རོགས་གནང་། ལགས་རེད། རེད། ད་དེ་ལ་འགོར་ཡ་ག་ཡེ་མེད། གནང་ངས་དེ་སྐར་མ་གཅིག་ཙམ་འགོར་མི་ཡོང་། ད་དེའི་ནང་ལ་མཇུག་འདེད་བྱེད་དགོས་ཡ་དེ་ད་ད་ལྟ་གནས་སྟངས་ཅིག་ཤར་བསྡད་ཡོད་རེད་བ། དེ་གི་ཏོག་ཙམ་མ་ངེས་པའི་གནས་སྟངས་རེ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། གཞན་དེའི་ནང་ནས་ད་ད་ལྟ་ད་ལོའི་ལོ་འདི་ཁ་སང་སྤྱི་ཟླ་7པ་ནས་འགོ་བཙུགས་བྱས་ལོ་གཅིག་འཁོར་མོ་ཨ་ནི་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ལོ་ལ་སྲུང་བརྩི་ཞུ་བྱས་འདུག་བྱས་བྱས་གཏན་འཁེལ་བསྡད་ཡོད་རེད་བ། དེ་ཡིན་དུས་ད་ལས་ཁུངས་སོ་སོའི་ངོས་ནས་བཀའ་དྲིན་རྗེས་དྲན་གྱི་ལས་རིམ་དེ་འདྲ་མང་པོ་ཅིག་གྲ་སྒྲིག་བྱས་ཚོགས་ཆུང་བཙུགས་འདུག་སེ་ཡོད་རེད། ད་དེའི་ནང་ནས་ཆོས་རིག་ལས་ཁུངས་ནས་བཀའ་དྲིན་རྗེས་དྲན་གྱི་ལས་རིམ་སྤེལ་ཡ་དེ་འདྲ་ཁག་ཅིག་ཡོད་རེད། དེའི་ནང་ནས་ད་ཆེ་ཡ་ར་བོ་གཅིག་དེ་དཔེར་ན་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཉམས་ལེན་བྱེད་མཁན་གྱི་དེ་གའི་གི་ད་ཚོགས་ཆེན་ཅིག་སྐོང་དགོས་ཡ་ཅིག་རེད། འོ་དེ་གཅིག་གི་ད་ལྟ་འདུག་བྱས་བྱས་ད་ལྷག་བསྡད་ཡོད། ད་ག་ནང་བཞིན་ཨ་ནི་ཆོས་ལུགས་གཞན་དག་དང་མཐུན་སྒྲིལ། ད་ནང་པ་གཅིག་པོ་མ་ཡིན་པའི་ཆོས་ལུགས་གཞན་དག་དང་མཐུན་སྒྲིལ་བྱས་བྱས་ཡང་ཅིག་ཚོགས་འདུ་གང་རྒྱ་ཆེ་ཆེ་ཅིག་སྐོང་ཐུབ་ཡ་ཅིག་ཡོད། འོ་དེ་གཉིས་གཙོ་བོ་ཡིན། དེ་གས་དེ་ད་ད་ལྟ་ང་ཚོ་ཅིག་གི་ལས་ཡུན་མ་འཁྱོལ་གོང་དང་ཨ་ནི་ནད་ཡམས་དེ་གལ་སྲིད་དྭངས་པ་ཡིན་ན་དྲག་རུ་ཕྱིན་པ་ཡིན་ན་དེ་གཉིས་དེ་ཡོད། ད་གཞན་དག་དེ་བཀའ་དྲིན་རྗེས་དྲན་གྱི་ལས་རིམ་ཁོ་ཐོ་ནང་ལ་ཡོང་མཁན་མང་པོ་ཡོད་རེད། འདི་གས་དེ་གཅིག་བྱས། དེ་ནས་གཉིས་པ་གཅིག་དེ་ད་དེ་ལ་གལ་སྲིད་འགྲིག་པ་ཡིན་ན་ཐོག་མའི་བཀའ་ཤག་གི་དགོངས་པ་ཡོད་རེད། སྔོན་མ་འགྲོ་སྟངས་ཡང་རེད། རྒྱལ་བའི་དགུང་སྐག་ཅིག་འཁེལ་ཡོང་པའི་སྐབས་ལ་ཨ་ནི་ལྷ་རབས་བྱུང་པ་ཡིན་ན་བརྟན་བཞུགས་ཚར་གསུམ་ཞིག་ཕུལ་ཐུབ་ཡ། ད་ད་གིན་ཚར་གསུམ་བྱུང་ཡོད་རེད། དེ་གཅིག་དེ་ཁོ་དགུང་སྐག་མ་སླེབས་གོང་གི་ཆགས་བསྡད་འདུག་བ། དེ་ཆགས་ཡོང་དུས་ཨ་ནི་དགུང་སྐག་སྔ་བསུ་སྐབས་ལ་བརྟན་བཞུགས་གཅིག་དངོས་གཞིའི་སྐབས་ལ་གཅིག་ཨ་ནི་ཕྱི་བསུ་སྐབས་ལ་གཅིག་ཡིན་དུས་ད་ཕྱི་བསུ་བརྟན་བཞུགས་དེ་ད་ལྟ་འབུལ་རྒྱུ་ལྷག་བསྡད་མཁན་འདྲ་པོ་ཅིག་ཡོད་རེད། ཨ་ནི་དེ་ད་ལྟ་ཅིག་གལ་སྲིད་དུས་སྐབས་དང་དེ་གས་དེ་འགྲིག་པ་ཡིན་ན་ཨ་ནི་ད་ལོ་མ་གསར་གོང་ཆགས་འགྲོ་བ་རེད་བ། དགུང་སྐག་མ་ཡོལ་གོང་ལ་དགུང་སྐག་ཕྱི་བསུ་དེ་དགུང་སྐག་དངོས་གཞི་ཡོལ་ཚར་རེད་བ། དགུང་སྐག་ཕྱི་བསུ་མ་ཡོལ་གོང་ལ་ཨ་ནི་གཞུང་འབྲེལ་གྱི་བརྟན་བཞུགས་ཅིག་ཕུལ་ཐུབ་ན་བསམ་པའི་ད་དེ་སྔས་མ་དགོངས་གཞི་ཡོད་རེད། ད་དེ་གས་དེ་ད་ལྟ་རིམ་པས་དེ་བཀའ་ཤག་ལ་སྙན་སེང་ཞུ་ཡ་དང་ཨ་ནི་འདི་འདྲ་བྱེད་ཡ་ཡིན། ད་གསུམ་པ་གཅིག་དེ། ཨོ་རེད། ད་ཆོས་རིག་གི་ད་ལྟ་བསྒྲུབས་དང་སྒྲུབ་བཞིན་པའི་གི་ལས་དོན་དང་འབྲེལ་བའི་དེ་འདྲའི་གི་རྩ་འཛིན་ཡིག་ཆ་ཁག་ཅིག་ཡོད་རེད། དེ་འདྲའི་རྩ་འཛིན་ཡིག་ཆ་གཉིས་གསུམ་ཅིག་ལ་ང་ཚོ་བསྐྱར་ཞིབ་བྱས་བྱས་ནས་ད་ལྟ་བཀའ་ཤག་དུས་ཡུན་མ་ཚང་གོང་ནས་དེ་བསྐྱར་ཞིབ་བྱས་བྱས་རྩ་འཛིན་ལམ་སྟོན་གསར་པ་ཅིག་གཏན་འབེབས་ཐུབ་ཡག་གི་འབད་རྩོལ་བྱེད་ཀྱི་ཡོད། དེ་ཅིག་ཞུ་འདོད་ལྷག་བསྡད་ཡོད། ད་མཐའ་མ་དེ། ད་ད་གིན་ཞུས་པ་ནང་བཞིན་རེད། ད་ལྟ་བར་དུ་ཆོས་རིག་ལས་ཁུངས་ཀྱི་མིང་ལ་ཆོས་རིག་ལས་ཁུངས་ཟེར་གྱི་ཡོད་རེད་དེ། ཡིན་ནའི་རིག་གཞུང་གི་ཐོག་ལས་ཀ་བྱེད་སྟངས་དེ་ད་གིན་འགྲེལ་བཤད་ཞུས་པ་ནང་བཞིན་རེད། ད་ཡིན་ན་ཡང་ད་ལྟ་གནས་སྟངས་མང་པོ་འདུག་སེ་འགྱུར་བྱས་ནས་འགྱུར་འགྲོ་ཡ་ད་ཨ་ནི་ལྷག་པར་དུ་ང་ཚོ་གི་ཅིག་ཆོས་ཕྱོགས་ཀྱི་མ་ཡིན་པ་གི་ཅིག་གི་རིག་གཞུང་མང་པོའི་ཐོག་ལ་ད་ད་ལྟ་ཕྱི་ནང་ཚང་མ་ནས་དོ་སྣང་ཆེན་པོ་ཡོང་ཡ་ད་ཨ་ནི་རོགས་དངུལ་སོན་ཡ་ད་དེ་འདྲས་བྱུང་པ་ཡིན་ན་ཨ་ནི་ད་ཆོས་རིག་ལས་ཁུངས་རང་གིས་ད་རིག་གཞུང་གི་ལས་ཀ་མང་པོ་ཅིག་སྤེལ་དགོས་ཡ་དེ་འདྲས་ཆགས་ས་རེད། དེ་ཆགས་པ་ཡིན་ན་ད་ད་ལྟ་ཆོས་རིག་ལས་ཁུངས་ནང་ལ་རིག་གཞུང་གི་སྡེ་ཚན་ཅིག་ཟུར་དུ། ད་ལྟ་ད་མཉམ་དུ་མཉམ་དུ་བྱས་བསྡད་མ་གཏོགས་རིག་གཞུང་སྡེ་ཚན་ཟུར་དུ་བཏོད་པ་བྱུང་མི་འདུག་བྱས་ཙང་དེའི་རིག་གཞུང་སྡེ་ཚན་ཅིག་ད་དེ་ཁོ་སྒྲིག་གཞི་དགོངས་དོན་བྱས་བྱས་བཀའ་ཤག་ལ་བཀའ་འཁྲོལ་སྙན་སེང་དེ་འདྲ་ཞུས་བྱས་ནས་རིག་གཞུང་སྡེ་ཚན་ཅིག་བཙུགས་ཐུབ་ཀྱི་འདུག་གས། བཙུགས་ཡག་གི་དེ་འབད་རྩོལ་བྱེད་ཡག་ཡིན། དེ་འདྲ་ཅིག་ཡིན། ལགས་སེ། ཐུགས་རྗེ་ཆེ་གནང་། ལགས་སེ། ནས་སྐུ་ངོ་བཀའ་བློན་མཆོག་གིས་ད་ད་ལྟ་ལས་ཡུན་ད་འཁོར་བྱས་ད་ད་ལྟ་ལོ་4་འཁོར་བའི་གི་དེའི་སྒང་ལ་ནི་ལས་དོན་ཐོག་གི་ཐོག་ལ་སྐུ་ངོ་གིས་ང་ཚོའི་བཅར་འདྲི་དེ་དང་ལེན་གནང་བར་ང་ཚོ་བོད་ཀྱི་བརྙན་འཕྲིན་ངོས་ནས་ནི་སྐུ་ངོ་ཐུགས་རྗེ་ཆེ་ཞུ་ཡས་དང་ལྷག་དེ་ལོ་1་གི་ནང་ལོགས་ལ་ཡ་ད་ལས་ཡུན་དེའི་ནང་ལ་མཇུག་འདེད་ཀྱི་ལས་དོན་སོགས་ཀྱི་ཐོག་ལ་ལམ་ལྷོང་ཡོང་ཡས་ཀྱི་རེ་སྨོན་ཞུ་གི་ཡོད། ཐུགས་རྗེ་ཆེ་སྐུ་ངོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་།